མདོར་ན་ཁ་སང་སློབ་ཚན་དེ་ནི་མར་མཇུག་མཐུད་བྱས། ཁ་སང་ང་རང་ཚོ་དཀའ་གནད་ཅན་གྱི་དུས་གསུམ། བོད་ཡིག་སུམ་འགྱུར་གྱི་ལས་ཚིག་ཡིན། དེའི་ཐོག་ནས་མར་ཅིག་སོ་སོ་སོའི་དོན་ལ་ཡང་ཤོག་གུ་དང་སྨྱུ་གུ་ཉར་བྱས་སྦྱོང་བརྡར་ཅིག་གནང་ཡོད་རེད། དེ་ནས་ང་རང་ཚོ་ཐོག་མར་བོད་ཡིག་སུམ་འགྱུར་ཟེར་དུས་སྔོན་འཇུག་གསུམ་འགྱུར་བ་གཏང་དགོས་ཡ་དུས་གསུམ་སྡེ་ཚན། ད་དེ་དུས་གསུམ་དཀའ་གནད་ཆེ་ཤོས་ཅིག་རེད། སྔོན་འཇུག་གསུམ་འགྱུར་བ་གཏང་དགོས་པ་གང་ཞིག་ལ་ཡང་མིང་གཞི་གསུམ་འགྱུར་བ་གཏང་དགོས་ཡ་གི་ད་འགྱུར་ལྡོག་རྣམ་པ་ཆེ་ཤོས་ཅིག་ཆགས་ཡོད་རེད། སྔོན་འཇུག་གསུམ་འགྱུར་ལྡོག་གཏང་དགོས་ཡ་དུས་གསུམ་སྡེ་ཚན། ད་དེ་དུས་གསུམ་དཀའ་གནད་ཆེ་ཤོས་ཅིག་རེད། འགྱུར་ལྡོག་རྣམ་པ་ཆེ་ཤོས་དེ་ང་རང་ཚོ་ཕ་གིའི་ཆེད་རྒྱུས་མངའ་ཞིག་ལོན་ཚར་ན། དེའི་བར་དེ་ཚོ་ག་ལེ་ག་ལེ་ལས་སླ་རུ་སླ་རུ་ཕྱིན་རྗེས་གཞུག་གུ་དེ་ཕལ་ཆེར་མགོ་སྨད་པ་ཙམ་གྱིས་ལམ་རྐྱང་ཤུ་མ་ཐུབ་པའི་བྲིས་ཐུབ་ཡ་ཆེ་བའི་རྐྱེན་བྱུང་། ཡ་ཡ། ད་ཁ་སང་བར་དེ་མར་ཁྱེད་རང་ཚོ་ཤོག་གུ་དེ་མར་ཉར་བྱས། ཁ་སང་ཤོག་གུ་དེ་མར་བང་རིམ་ཨང་གྲངས་དེ་ག་ཚོད་སླེབས་སོང་། ཁ་སང་ཁྱེད་རང་ཚོ་མར་སྦྱོང་བརྡར་བྱེད་བྱེད་པའི་བཀའ་བསྟན་ནང་གི་བྱ་ཚིག་ག་རེ་སླེབས་སོང་། ཐ་མ་དགུ་པ། དགུ་པ་རེད་ཅེས་རེད་པས། དགུ་པ་རེད། དགུ་པ་རེད་ཅེས། ད་དེ་བ་ལ་ངས་བྱ་ཚིག་ཁོ་རང་མར་དུས་འདས་པའི་བྱ་ཚིག་དེ་ལབ་བྱས། ཨ་ནི་ཁྱེད་རང་ཚོ་གི་དུས་གསུམ་ག་རེ་ཡིན་མིན་ཤ་སྐྱ་ཁ་སང་བྲིས་ཤེས་པ་དེ་ལ་ཡང་རིགས་འགྲེ་བཏང་བྱས། ཨ་ནི་མར་བྲིས་རྒྱག་ན། ཡ་དམིགས་སུ་བཀར། དམིགས་སུ་བཀར་ཟེར། ད་བཀར་ཟེར་དུས་ད་དུས་འདས་པ་བྲིས་ཡ་རེད་བ། དུས་འདས་པའི་དག་ཆ་ག་རེ་ཡིན་མིན་ཁོ་རང་ནང་གསལ་ཚར་རེད། ད་རྗེས་འཇུག་ར་གཅིག་མ་གཏོགས་བྲིས་ཡ་མི་འདུག་བ། དམིགས་སུ་བཀར། ངས་ཁོ་ལ་ཡང་དམིགས་སུ་བཀར་ནས་ཅེས་བསླབ་བྱ་བརྒྱབ་ཡིན་ཟེར་ཡ་ཅེས། བཀར། བཀར་གྱི་དུས་གསུམ་དེ་བྲིས་ཨ། ཁོ་ད་ལྟ་བ་ལ་ཡང་དབྱངས་ག་རེ་བྲིས་དགོས་ཀྱི་ཡོད་དང་། སྐུལ་ཚིག་ལ་དབྱངས་ག་རེ་བྲིས་དགོས་ཀྱི་ཡོད་མེད་དེ། དེའི་སྔོན་ལ་ཚར་བསྡད་པའི་གི་དུས་གསུམ་སྡེ་ཚན་དེའི་ནང་ལ་ཡང་རིགས་ལམ་གྱི་ཕྱིན་ཡོད་རེད། དེ་ལ་ཡང་དགོངས་པ་བཞེས་ཀྱི་མར་ཤ་སྐྱ་བྲིས་གནང་ཞིག་བྲིས་གནང་གྲུབ་ཚར་བ། བྲིས་ཚར་བ་ད་དེ་དགོས་ཡ་ཞིག་ཡོད་མ་རེད་ད། ད་ཡང་དགོས་ཀྱི་རེད་ཟེར་ཡ། དེ་དགོས་ཡ་ཡོད་མ་རེད། དམིགས་སུ་བཀར་བྲིས་ཚར་བས་བཀར། བཀར། ཡ། ཡ། ད་ལྟ་བ་ག་རེ་ཆགས་སོང་། གྱེར། ག་འདྲ་ཟེར། ད་ལྟ་བ་ག་རེ་ཆགས་སོང་། གྱེར། ད་འོ་ག་འགྲེང་བུ་གེ་ར་གྱེར། ད་འོ་མ་རེད། འ་འོ་ག་འགྲེང་བུ་གེ་ར་གྱེར་ཆགས། གྱེར། འ་འོ་ག་འགྲེང་བུ་གེ་ར་གྱེར། མ་འོངས་པ་ད་འོ། མ་འོངས་པ་ད་འོ་ག་ར། ད་འོ་ག་ར་གར། གར་བྱ་གྱེར་བྱེད་གར། ད་སྐུལ་ཚིག་འདི་ཡ། དུས་འདས་པ་དབྱངས་མེད་ལས་ཚིག་ནས་ཁྱོད་སྐུལ་ཚིག་ཕལ་ཆེར་དབྱངས་ན་རོ་བྲིས་དགོས་ཀྱི་རེད་ཅེས་ཞུས་པ་ནང་བཞིན་བྱས། དབྱངས་ན་རོ་དང་རྗེས་འཇུག་ར་དེ་བྲིས་ཡ་རེད་བ། རྗེས་འཇུག་ར་དེ་རྗེས་འཇུག་ག་རེ་མིན་ན་གཅིག་གྱུར་བྱས་བྲིས་ཡ་རེད། དེ་སྤྱི་ཁྱབ་ཀྱི་སྒྲིག་འཛུགས་རེད་ཅེས་དང་། སྤྱི་ཁྱབ་སྒྲིག་འཛུགས་མ་གཏོགས་ཁྱད་པར་ངེས་ཟེར་ཡ་གི་གནས་ཚུལ་དེ་གས་མ་རེད་དེ། སྤྱི་ཁྱབ་སྤྱི་ཡོངས་ལ་ཡང་ཁྱབ་ཐུབ་པའི་སྒྲིག་འཛུགས་རེད་ཅེས། ད་བཀར་བྲིས་ཚར་བ་དང་ལམ་སང་ཁྱེད་རང་ཚོ་ད་བཀོད་ཟེར། ཡིག་ཐོག་ལ་བཀོད་པ། རྒྱལ་བ་རིན་པོ་ཆེ་ཡི་གསུང་འདི་ངས་མར་ཡིག་ཐོག་ལ་བཀོད་པ་ཡིན། བཀོད། བཀོད་ཟེར་དུས་ཀོ་ད་ད་ཅན་བཀོད་དེ་རེད་བ། བཀོད། ད་ད་ཅན། ད་ད་ཅན་བཀོད་དེ་རེད་བ། ད་ད་ལྟ་དེ་བཀོད། བཀོད་ཅེས་ན་རོ་དང་ད་བྲིས་པ་ནང་བཞིན་གང་ག་གཅིག་གྱུར་བྱས་ན་རོ་དང་ད་བྲིས་པ་ན་དེའི་དུས་གསུམ་དག་ཆ་ཆགས་ཚར། དེའི་དུས་གསུམ་དག་ཆ་གྲུབ་ཚར་རེད། ང་རང་ཚོ་སྒྲོམ་གཞི་དེ་མིང་གཞི་སྔོན་འཇུག་སྒྲོམ་གཞི་དེ་གའི་བྲིས་ཚར་རེད། ཁ་སང་བྲིས་ཚར་རེད། ད་ཁྱེད་རང་ཚོས། ད་མ་འོངས་པ་ག་རེ་ཆགས་སོང་། ད་འོ་ག་ན་རོ་དགོ་ད་དགོད། དགོ་ད། ད་ལྟ་བ་འ་འོ་ག་ན་རོ་འགོ་ད་འགོད། འདས་པ་བ་འོ་ཀ་ན་རོ་བཀོ་ད་བཀོད། སྐུལ་ཚིག་ཁ་ན་རོ་ཁོ་ད་འཁོད་ཆགས་སོང་ང་། ད་ན་རོ་དང་ད་ཞིག་བྲིས་ཡ་དེ་གཅིག་གྱུར་བྱས་ན་རོ་དང་ད་བྲིས་ཡ། ཨ་ནི་ཁོ་དགོད་བྱ་འགོད་བྱེད་བཀོད་འཁོད་ཅིག་ཟེར་ཡ་ཆགས་པ་རེད། བྲིས་གནང་སོང་ང་། ཕལ་ཆེར་བྲིས་ཚར་ཡོད་ཀྱི་རེད། བྲིས་ཚར་རེད། ཚར་རྒན་ལགས། ཡ། ད་འདིའི་ཡལ་འདབ་འདི། ད་ལྟ་དེ། བང་རིམ་དུ་མ་སོང་ཨང་གྲངས་11་ཡལ་འདབ་དེ་ལ་སྒྲིག་འཛུགས་དུ་མ་སོང་ཕ་གིའི་རིགས་ལམ་གཅིག་པ་གཅིག་རྐྱང་བྱས། ཨ་ནི་ཁོ་འགྲོ་ཆེ་ཡ་ཅིག་བྱས། ད་སྡེ་ཚན་འདིའི་ཁོངས་ཡིན་པ་གང་ཞིག་ལ་ཡ། ཏོག་ཏོག་ཅིག་མི་འདྲ་བ་བྲིས་དགོས་ཡ་གི་དམིགས་བསལ་ཅན་གྱི་བྱ་ཚིག་བཞི་ལྔ་ཙམ་ཐོན་གྱི་རེད། བཀའ་བསྟན་ནང་། ཏོག་ཏོག་ཅིག་འགྱུར་བ་བཏང་དགོས་ཡ་ཅིག་དེ་དམིགས་བསལ་ཅན་ཅིག་རེད། དེ་དམིགས་བསལ་ཅན་གྱི་བྱ་ཚིག་བཞི་ལྔ་ཙམ་ཡོད་བསྡད་པ་དེ་ཁྱེད་རང་ཚོ་ངེས་པ་ན། ག་ནས་ཕ་གིའི་སྤྱི་ཡོངས་དང་སྒྲིག་གཞི་སྒྲིག་འཛུགས་མ་མཐུན་པ་ག་ནས་ཆགས་དགོས་ཡོད་མེད་དེ་ཧ་གོ་བས་ན་རྙོག་དྲ་གང་ཡང་ཡོད་མ་རེད། རྙོག་དྲ་གང་ཡང་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ད་དེ་ཅིག་བྲིས་དང་། ད་འདི་བ་དེ་ཨང་ཀི་12་པ་དེ་ལ་ཡ་བཀས། ཤིང་བཀས་པ། བཀས་པ། བཀས་ཟེར་ས་མཐའ་ཅན་རེད། ས་མཐའ་ཅན། ས་མཐའ་ཅན་ཤིང་གཤགས་པ། ཤིང་ཁ་གཤགས་པའི་དོན་དག་ལ་ཤིང་བཀས་པ་ཟེར་གྱི་རེད་བ། ཤིང་བཀས། དེ་བྲིས། ད་དེ་སྐུལ་ཚིག་མར་བྲིས། དང་པོ་སྐུལ་ཚིག་བྲིས་ད། ད་དེ་ས་གཅིག་བྲིས་འདུག་ས་མ་གཏོགས་བྲིས་ཡོད་མ་རེད། གང་ག་ལ་ས་རེ་རེ་བྲིས་ན་དང་པོ། གང་ག་ལ་ས་རེ་རེ་བྲིས་ཤིག་ཁོའི་དག་ཆ་ག་རོ་ཅིག་གྲུབ་ཚར་འདུག་འོ་གང་ག་ས་རེ་རེ་བྲིས། ད་སྐུལ་ཚིག་ལ། དུས་འདས་པ་དབྱངས་མེད་མིང་ཚིག་རེད་འདུག་ཨ། ཁ་ན་རོ་ཁོ་ས་ཁོས། འོ་ད་ཁ་ན་རོ་ཁོ་ས་ཁོས། དུས་འདས་པ་དབྱངས་མེད་མིང་ཚིག་ཟེར་བ་ཁོས་བྱས། ཁོས། ད་ད་ལྟ་འདི་དུས་ད་ལྟ་བ་དབྱངས་མ་བྲིས་ད་ཞུ་བ། འདི་དམིགས་བསལ་ཅན་རེད། བྱས་ཙང་དེ་བྱ་ཚིག་སྤྱི་ཡོངས་ཀྱི་སྒྲིག་འཛུགས་དང་མ་མཐུན་པ་དེ་ལ་ཡང་ག་རེ་མི་འདྲ་བ་ཆགས་སོང་ན་དབྱངས་བྲིས་ཡ་མེད་པ་ཞིག་རེད། གཞན་མིང་གཞི་འགྱུར་ལྡོག་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། སྔོན་འཇུག་གཅིག་པ་རེད། རྗེས་འཇུག་བྲིས་སྟངས་གཅིག་པ་རེད། དེ་ལ་ཡང་འགྲེང་བུ་བྲིས་ཡ་སྲོལ་ཡོད་མ་རེད། ག་ཅེ་ག་ཅེ་བཀས་ཁོས་བྱས་བྱས། དུས་ད་ལྟ་བ་ལ་དབྱངས་མེད་པ་ཞིག་བྲིས་ཡ་ཅིག་མ་གཏོགས་གཞན་གཅིག་གྱུར་རེད་འདུག་ཨ། ད་དེ་དམིགས་བསལ་གཅིག་བྱས། ད་ག་ནང་བཞིན་དེའི་འོག་དེ་ལ་ཡ་བྲག་ལ་སོགས་པ་དེ་འདྲའི་བཀས་ཟེར་ཡ་ད་ད་མཐའ་ཅན་གྱི་བཀས། ད་མཐའ་ཅན་བཀས་ཟེར་དུས་རྗེས་འཇུག་ད་ཡོད་པའི་བཀས་ཟེར་གྱི་ཡོད་རེད་ད། ད་གང་ག་ལ་རྗེས་འཇུག་ད་རེ་རེ་བྲིས་ཏེ་འདིའི་དག་ཆ་ཅིག་ཆགས་འགྲོ་རེད། འདི་ད་ལྟ་འདི་ཤིང་བཀས་པ་དང་ཁོ་ཚོ་བྲིས་སྟངས་གཅིག་པ་གཅིག་རྐྱང་རེད། འོ་འདུག་བྱས་གང་ག་ད་རེ་རེ་བྲིས། ཨ་ནི་སྐུལ་ཚིག་ལ་དུས་འདས་པ་དབྱངས་མེད་ལས་ཚིག་སོགས་བཅོས། སྐུལ་ཚིག་ལ་ངེས་པར་དུ་བྲིས་དགོས་པ་བྱས། ངེས་པར་དུ་བྲིས་དགོས། ད་འདི་དམིགས་བསལ་ཅན་ག་ཟེར་ན་དུས་ད་ལྟ་བ་ལ་དབྱངས་མེད་ཅིག་བྲིས་ཡ་རེད། བྱས་ཙང་དོ་ཀ་དང་བཀས་དང་དོ་ཀ་ས་བཀས་སྤྱི་དང་ཁ་བཤད་པའི་དོན་དག་ཡིན་པ་གཅིག་པ་རེད། དེ་ལས་ཅི་ང་རང་ཚོ་མིའི་ནུས་པས་ལྕོགས་ཚོད་ཤུགས་བརྒྱབ་བྱས་གཤག་ཐུབ་ཡ་དང་ཤིང་ལ་སོགས་པ་དེ་འདྲས་ཁ་བཀས་པ་ལ་ཡ་བོ་ཀ་ས་བཀས་བྲིས་ཀྱི་རེད་ཟེར་ཡ་ད་རེས་ད་མཁས་པའི་བཤད་ཚུལ་རེད་བ། ད་བོ་ཀ་དང་བཀས་ཟེར་ཡ་དེ་ཁ་གཤག་པའི་གི་དོན་དག་རེད་དེ། ཅིག་ཕ་གི་འབར་རྫས་ལ་སོགས་པ་དེ་འདྲས་ཀྱི་རྡོ་ཆེན་པོ་དེ་འདྲས་ཕར་བྲག་དང་རྡོ་དེ་འདྲས་ཕར་གང་ཟེར་བ་རེད། ཁ་བཀས་ཞེས་པ་དེ་འདྲས་ཅིག་ལ་ཡ་ད་བོ་ཀ་དང་བཀས་བྲིས་རེད་ཟེར་ཡ་ད་མཁས་པའི་གི་དེ་གཉིས་གཉིས་ལ་ཡ་ཞིབ་ཆ་རེ་དེ་འདྲས་བྱས་བསྡད་ཡ་རེད་ཅིག་འདུག་དོན་དག་ཁོ་ཁ་གཤག་པའི་དོན་དག་གཅིག་པ་བྱས། འོ་དེ་གཉིས་ཅིག་དམིགས་བསལ་ཅན་ཡིན་པ་ཞིག་ཁོ་རང་ལ་མི་འདྲ་བ་ག་རེ་ཡོད་པ་དེ་ཁྱེད་རང་ཚོ་ཐུགས་ལ་ངེས་པ་གནང་མ་གཏོགས་གཞན་གཅིག་པ་གཅིག་རྐྱང་བྲིས་ཡ་རེད། ད་གཞན་གཅིག་པ་གཅིག་རྐྱང་བྲིས་ཡ་རེད། ད་དེ་ནས་འདི་བ་དེ་ལས་བཀྲལ་ཅེས་བྱས། བཀྲལ་ཟེར་དང་། དུས་འདས་པ་ཡིན། དུས་འདས་པ། བླ་མའི་དགོངས་པ་བཀྲལ། རྩ་བའི་དགོངས་པ་བཀྲལ། 11 14་པ་དེ། བཀྲལ་ཟེར་དུས་ད་ག་རེ་བྲིས་དགོས་འདུག་བཀྲལ་ལབ་དུས་བོ་ཀ་ལ་ད་ག་རེ་བྱ་དགོས་འདུག་ར་བཏགས་ལ། ར་བཏགས་ལ་ཅིག་བྲིས་ཡ་བ། ཁོ་ད་ཅིག་ཆགས། བླ་མའི་དགོངས་པ་བཀྲལ་ཚར། ད་དེ་ལས་ར་བཏགས་དང་ལ་རེ་རེ་བྱས། དང་པོ་ར་བཏགས་དང་ལ་རེ་རེ་གཅིག་གྱུར་ཐོབ་འདུག་དུས་འདས་པ་ལ་ར་བཏགས་དང་ལ་སྦྱར་བ་ནང་བཞིན་གང་ག་ལ་ར་བཏགས་དང་ལ་རེ་རེ་སྦྱར། སྐུལ་ཚིག་ལས་ལ་ར་བཏགས་ལ་ར་བཏགས་དང་ལ་རེ་རེ་སྦྱར་ཏེ་ཁོའི་དག་ཆའི་གི་བུ་གའི་སྒྲོམ་གཞི་མོ་སུ་བུ་གའི་ཆགས་འགྲོ། ད་སྐུལ་ཚིག་དེ་ཨ་ལས་གཙང་མ་བཟོས། དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་། ཁྲོལ། ཁ་ཁ་ན་ཁྲོལ། བླ་མའི་དགོངས་པ་ཁྲོལ་དགོས་དང་། བླ་མའི་དགོངས་པ་ཁྲོལ་ཅིག་བྱས་བྱས། འགྲིག་སོང་ཨ། ཡ། དུས་སྐུལ་ཚིག་ལས་བླ་མའི་བཀའ་དང་དབྱངས་ནང་རོ་ཞིག་བྲིས། བླ་མའི་དགོངས་པ་ཁྲོལ་བྱས། ད་དུས་ད་ལྟ་བ་ལ་དབྱངས་དེ་ག་རེ་བྲིས་པ་རེད། འགྲེང་བུ། དུས་ད་ལྟ་བ་ལ་དབྱངས་ཅིག་གཏོགས་པ། དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་དུས་ད་ལྟ་བ་ལ་དབྱངས་ཅིག་གཏོགས་པ་ལ་ག་རེ་བྲིས་པ་རེད། འགྲེང་བུ། འགྲེང་བུ། འགྲེང་བུ་བྲིས་ཡ་རེད་བ། འགྲེང་བུ་བྲིས་བ། འགྲེང་བུ་བྲིས་ཡ་རེད་བ། འགྲེལ་བ་རྒྱབ། འགྲེལ་པ་པོ་སུ་རེད། འགྲེལ་བྱེད། འགྲེལ་བྱེད་ཟེར་ཡ་དེ་འོ་ག་ར་ད་ད་འགྲེལ་ལ་འགྲེལ། འོ་འདུག་བྱས་དུས་ད་ལྟ་བའི་དག་ཆ་བྲིས་པ་རེད། འདས་པའི་དག་ཆ་བྲིས་རེད། དེ་སྐུལ་ཚིག་ལ་ན་རོ་སྐྱོབ། སྐུལ་ཚིག་ལ་ན་རོ་སྐྱོབ། ཁ་ར་བཏགས་ཁྲ་ན་རོ་ཁྲོལ་ལ་ཁྲོལ་ཟེར། དུས་འདས་པ་དབྱངས་མེད་ལས་ཚིག་སོགས་ཁྱོད་སྐུལ་ཚིག་དབྱངས་ན་རོ། ད་དེ་ལ་ཕལ་ཆེར་ངེས་པ་རེད་ཅིག་རེད། སྡེ་ཚན་འདི་ན་ངེས་པ་རེད་ཅིག་རེད། ད་དེ་ལ་དམིགས་བསལ་ཅན་ཁོ་རང་ལ་མི་འདྲ་བ་ག་རེ་ཡོད་ཟེར་ན། ད་མ་འོངས་པ་ལ་ཡང་ན་རོ་ཅིག་བྲིས་ཡག་ཅིག་རེད། ད་ཁོ་རང་ཅན་མ་འོངས་པ་ལ་དབྱངས་མེད་པ། ད་དེ་རྩ་བའི་དགོངས་པ་བཀྲལ་བའི་ཁ་ཐུག་ལ་ཡ། རྩ་བའི་དགོངས་པ་བཀྲལ་བའི་གི་མ་འོངས་པ་ལ་ཡ། རྩ་བའི་དགོངས་པ་འགྲོལ་རྒྱུ་བྱས་བྱས། དོ་ག་ར་བཏགས་གྲ་ན་རོ་འགྲོལ་ལ་འགྲོལ་ཟེར། ད་དེ་ན་རོ་ཅིག་ཐོས་པ་བྲིས་ཡ་མ་གཏོགས་གཞན་གཅིག་གྱུར་རེད་ད། དེ་ལ་གཞན་དག་འགྱུར་བ་བཏང་དགོས་ཡ་མི་འདུག་གཅིག་པ་གཅིག་རྐྱང་རེད་འདུག་ག་ད་ཁོ་རང་དམིགས་བསལ་ཅན་ག་རེ་ཡིན་པ། བྱ་ཚིག་སྔ་མ་གཉིས་ལ་ཡང་དམིགས་བསལ་ཅན་ག་རེ་འདུག་དུས་ད་ལྟ་བ་ལ་དབྱངས་བྲིས་ཡ་རེད་མི་འདུག་གསུམ་པ་དེ་དམིགས་བསལ་ཅན་ག་རེ་ཆགས་པ་ཟེར་ན། དུས་འདས་པ་དབྱངས་མེད་ལས་ཚིག་རེད་འདུག་སྟེ། མ་འོངས་པ་ལ་ཡང་ན་རོ་ཅིག་བྲིས་ཟེར། འདི་མི་འདྲ་བ་ཆགས་ཤག་གཞན་གང་ཡང་མི་འདུག་གཅིག་པ་གཅིག་རྐྱང་རེད་ཤག་ཟེར་ཡ་ཅིག་དགོངས་པ་བཞེས་ཡ་རེད། གོ་མ། ཡ་ཡ། ད་བྱེད་དུས། ད་འདི་བ་དེ་ཁྱེད་རང་ཚོ་གིས་འདི་བྱེད་དང་། དཔོན་རིགས་ལ་སོགས་པ་དང་མི་ཆེན་དཔོན་ཆེན་དེ་འདྲས་བསད་པའི་གི་ཞེ་ས་ལ་བཀྲོངས་པ། བཀྲོངས། བཀྲོངས་བྲིས་ཏེ་ད་ག་རེ་བྲིས་གི། བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ཟེར་བཀྲོངས། འོ་ད་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ད་ལྟ་ང་ཚོ་ཡག་རྒྱུ་མེད་པ་བཞག་བཞག་གི། ཡག་རྒྱུ་མེད་པ་ཅིག་བྲིས་ཡ་ལུགས་སྲོལ་ཡོད་རེད། ཡག་རྒྱུ་མེད་པ་རང་བཞག་ཡག་རྒྱུ་བྲིས་ནས་སྐྱོན་ཡོད་མ་རེད། ད་ལྟ་ང་ཚོ་ཚོས་ལ་ཁ་དང་ཚོ་གཅིག་ནང་འགྲོ་གི་ཡོད་ཙང་། ཡ་ད་དུས་ད་ལྟ་བ། ད་དེ་དབྱངས་ལྡན་ལས་ཚིག་རེད། དབྱངས་མེད་ལས་ཚིག་རེད། དབྱངས་ལྡན། དབྱངས་འདུག་ག་དབྱངས་ལྡན། ཡེས། དབྱངས་ན་རོ་ཡོད་ཚུལ་དུ་གང་ག་གཅིག་གྱུར་བྱས་དབྱངས་ན་རོ་བྲིས་ཡ་རེད། གཅིག་གྱུར་དབྱངས་ན་རོ་བྲིས་ཡ་རེད། ད་ལས་ད་དུང་སྐུལ་ཚིག་དེ་ཤོག་ཨ། དེ་སྐུལ་ཚིག་དེ་བཞག་བྱས་མ་འོངས་པ་དང་ད་ལྟ་བ་གཉིས་ཤ་སྐྱ་མར་བྲིས་དང་། ར་ད་ན་རོ་ང་། མ་འོངས་པ་ལ་བྲིས། དེ་དུས་ད་ལྟ་བ། དུས་ད་ལྟ་བ་ཡང་འཇུག་ས་ཐོབ་མཁན་སོང་ཙང་ང་ཚོ་ཡང་འཇུག་ས་དེ་མར་བྲིས་རྒྱུ་བྱས། སྤྱིར་བཏང་ས་མེད་པ་ཅིག་བྲིས་ལུགས་ཡོད་ཡོད་རེད། རེད་དེ་ད་ང་ཚོ་དེ་གཅིག་གྱུར་ཅིག་འགྲོ་ཡ་བསམ་བློ་བཏང་གི་ཡོད་ཙང་ས་ཅིག་བྲིས་ཤོག་འོ་ཡ་ད་མ་འོངས་པ་ག་རེ་ཆགས་རེད། ཨོ་ག་ར་བཏགས་གྲ་ན་རོ་གྲོ་ང་གྲོངས། འོ་ད་ནི་རྗེས་འཇུག་ང་གཅིག་པོ་བྲིས་རེད། རྗེས་འཇུག་ང་དེ་བྲིས་ཡ་རེད། ད་རེད། ད་མ་འོངས་པའི་དག་ཆ་བྲིས་བཞག་ད་ལྟ་བའི་དག་ཆ་བྲིས་བཞག་འདས་པའི་དག་ཆ། འདས་པའི་འདས་པ་དེ་ད་ལྟ་ཡང་འཇུག་བྲིས་མི་དགོས་བྱས། ད་ཡང་འཇུག་བྲིས་མི་དགོས་བྱས་ཤེ་ན་ད་ལྟ་སྤྱིར་བཏང་ཁོ་ཡང་འཇུག་བྲིས་མ་རེད། ད་ལྟ་བ་དེ་དག་བྲིས་ཤོག་ད་ལྟ་བ་ང་ཚོ་དེ་ཕལ་ཆེར་ཡང་འཇུག་ཡོད་པ་རང་ཅིག་མར་བྲིས་ཡོང་དགོས་པ། ཡང་འཇུག་མེད་པའི་བྲིས་ལུགས་ཡོད་རེད། དེ་ལས་ཡིན་ནའི་ད་ང་ཚོ་ལམ་ཁ་གཅིག་ནང་འགྲོ་ཡ་རེད་པ། ད་དེ་ལ་ཡང་དུས་གསུམ་དེ་ང་རང་ཚོ་གོང་དུ་ཞུས་པའི་སྒྲིག་འཛུགས་དང་གཅིག་པ་གཅིག་རྐྱང་རེད། ད་སྐུལ་ཚིག་དེ་དམིགས་བསལ་ཅིག་བྱ། སྐུལ་ཚིག་དེ་མི་འདྲ་བ་བྱ། མིང་གཞི་ག་མ་ཡིན་པ་བྱས། མིང་གཞི་ག་བྱས་བྱས། མིང་གཞི་ག་བྲིས་བྱས། ག་ར་བཏགས་གྲ་ན་རོ་གྲོ་ང་ས་གྲོངས། ག་ར་བཏགས་གྲ་ན་རོ་འོ་འདི་རེད་ད། ཡང་ཁ་ཤས་ཀྱིས་དེ་ལ་ཡང་ཨའོ་ག་ར་བཏགས་གྲ་ན་རོ་གྲོ་ང་ས་གྲོངས་བྲིས་མཁན་ཡོད་རེད། ཡིན་ནའི་ད་ང་ཚོ་དེ་སྐུལ་ཚིག་གང་ག་འཕུལ་མེད་དངོས་རྒྱུ་མེད་པ་ཞིག་ཅིག་བྲིས་ཏེ་དགོས་ས། ག་ར་བཏགས་གྲ་ན་རོ་གྲོ་ང་ས་གྲོ་ང་ས་གྲོངས་ཀྱི་བྲིས་ལུགས་ཅིག་ཡོད་རེད། ད་འདི་ཁོ་རང་དམིགས་བསལ་ག་རེ་ཆགས་སོང་། སྡེ་ཚན་འདི་ལ་དམིགས་བསལ་ག་རེ་གཏོང་། སྐུལ་ཚིག་འདི་མིང་གཞི་ག་ལ་ཡང་བསྒྱུར་བྱས་ག་ར་བཏགས་གྲ་ན་རོ་གྲོ་ང་ས་གྲོངས་ཆགས་མ་གཏོགས་གཞན་གྲོང་ཁྱེར་གྲོང་ཁྱེར་གྲོངས་ཟེར་ཡ་དེ་སྤྱི་ཡོངས་ཀྱི་སྒྲིག་འཛུགས་དང་གཅིག་པ་བྱས། སྤྱི་ཡོངས་ཀྱི་སྒྲིག་འཛུགས་དང་གཅིག་པ་བྱས་རོ་ལོང་ཨ། ཨོ་ཡ། ད་དེ་ནས་འདི་བ་དེ་མ་ཅིག་གོ་ད། ད་16་པ་དེ་གཅིག་འདུག་ད་ཀ་དེ་ན་ད་ལྟ་གཅིག་འདུག་ཀ་དེ་ན་གཅིག་འདུག་ད་16་ཡོད། ད་དེ་ལ་ཡང་ཁྱེད་རང་ཚོ་སྔོན་འཇུག་དེ་ཚོ་ཤ་རྒྱ་མ་བྲིས། སྔོན་འཇུག་སྔོན་འཇུག་མ་འོངས་པ་ད་བྲིས། ད་ལྟ་བ་འ་བྲིས། འདས་པ་ལ་ཡང་བ་བྲིས། ཧོ་བྲིས། ད་འདས་པ་ལ་འདས་པའི་མིང་གཞི་ཀ་རེད་བ། མིང་གཞི་ཀ་བྱས་བསྐྱལ། ད་འདི་བསྐྱལ་ཟེར་ཡ་དེ་ཁ་སང་ང་ཚོ་བསྐྱལ་ཅིག་ཕྱིན་ཚར་རེད། དུས་འདས་པ་བསྐྱལ་ཟེར་ཡ་དེ་ཕྱིན་ཚར་རེད། དེ་བོང་གུ་དང་རྟ་ལ་སོགས་པ་དེ་འདྲའི་ལ་ཡ་ཁལ་བཀལ་བ། ཁལ་བཀལ་བ་ཟེར་ཡ་དེ་ཕྱིན་ཚར་ཁ་སང་། ད་ད་ལྟ་དེ་སྣལ་མ་འཁེལ་བ་ཟེར་བྱས་ཡ། བལ་འཁེལ་བ་ཟེར་སྐུད་པ་བཟོས། བལ་སིག་སིག་བཟོས་བྱས་པ་བལ་འཁེལ་བ། སྣལ་མ་འཁེལ་བ་ཟེར་འཁེལ་འཁེལ་ཟེར་ཡ་བྱུང་བ། དེ་ལ་ཡ་དེའི་དུས་འདས་པ་ལ་བོ་ཀ་ལ་བཀལ་བྱས། ད་མ་འོངས་པའི་དག་ཆ་གཅིག་གྱུར་འགྲོ་གི་རེད། མ་འོངས་པའི་དག་ཆ་བྲིས་དང་། མ་འོངས་པའི་དག་ཆ་དེ་གཅིག་པ་གཅིག་རྐྱང་རེད། བུ་མགོ་ཁའི་བཀལ་བའི་དག་ཆ་དེ་གཅིག་པ་གཅིག་རྐྱང་རེད། ད་ལ་བྲིས། བཀལ་ལེ་བཀལ་ལེ། བཀལ་ལེ་ཟེར། བུ་མགོ་ཁའི་བཀལ། སྣལ་མ་བཀལ། རྗེས་འཇུག་ལ་རང་རེད་བ། རྗེས་འཇུག་ལ་རང་རེད་ད། རྗེས་འཇུག་ལ་བྱས་བྲིས། སྐུལ་ཚིག་ལ་མིང་གཞི་ཁ་ཞིག་བྲིས། སྐུལ་ཚིག་མིང་གཞི་ཁ་བྲིས་བྱས་ད་སྤྱི་ཡོངས་ལ་ཡ་རྗེས་འཇུག་ལ་ར་རྗེས་འཇུག་ལ་གཅིག་པ་གཅིག་རྐྱང་བྲིས་དགོས་བ། འོ་འདུག་རྗེས་འཇུག་ལ་གཅིག་པ་གཅིག་རྐྱང་བྲིས། རྗེས་འཇུག་ལ་གཅིག་པ་གཅིག་རྐྱང་བྲིས། ད་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་སྐུལ་ཚིག་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་སྐུལ་ཚིག་དབྱངས་ན་རོ་བྲིས། སྐུལ་ཚིག་དབྱངས་ན་རོ་བྲིས། ད་ལྟ་བ་དང་ད་ལྟ་ཞོག་ཞིག་ད། སྐུལ་ཚིག་དབྱངས་ན་རོ། སྐུལ་ཚིག་དབྱངས་ན་རོ་བྲིས། འོ་ཡ། ད་ད་ལྟ་བ་ལ་ད་དམིགས་བསལ་ཞིག་རེད། ད་ལྟ་བ་དང་དམིགས་བསལ་ག་རེ་ཟེར་ན། མིང་གཞི་ཁ་ལ་ཡ་འགྲེང་བུ་བྲིས་དང་། འ་འོག་ཁ་འགྲེང་བུ་ཁེ་ལ་ཁེལ་ཟེར། སྐུད་པ་འཁེལ་བའི་འཁེལ་དེ། འ་འོག་ཁ་འགྲེང་བུ་ཁེ་ལ་ཁེལ་བྱས་བྱས། འགེལ་བྱེད་འཁེལ་བྱེད་བཀལ་འཁོད་ཅིག་བྱས་བྱས། ད་དེ་སྐུད་པ་འཁེལ་བའི་འཁེལ་དུས་གསུམ་དག་ཆ་དེ་རེད། དུས་འདས་པ་གཅིག་པ་རེད། མ་འོངས་པ་གཅིག་པ་རེད། སྐུལ་ཚིག་གཅིག་པ་རེད། རེད་དེ་ལས་ད་ལྟ་བ་དེ་འ་འོག་ཁ་འགྲེང་བུ་ཁེ་ལ་ཁེལ་ཟེར་ཡ་དེ་རེད་ད། བྱས་ཙང་ད་ད་ལྟ་དེ། ཀ་སྟེང་ནས་ཐོན་པའི་དུས་གསུམ། ཀ་སྟེང་ནས་ཐོན་པའི་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་16་ཡོད་པའི་ནང་ནས། ཨ་ནི་ད་ལྟ་ལྔ་ཙམ་ཅིག་དམིགས་བསལ་ཅན་ཅིག་ཡོད་པ་ཅིག་སོ་སོའི་ཐུགས་ལ་ངེས་པ་གནང་རེད། མཁྱེན་བྱུང་ང་། དམིགས་བསལ་ག་རེ་ཆགས་དགོས་སོང་ག་ནས་མི་འདྲ་ཆགས་ཀྱི་འདུག་དེ་ཐུགས་ལ་ངེས་པ། ཁ་ཤས་སྐུལ་ཚིག་མི་འདྲ་ཆགས་ཡོད་རེད། ཁ་ཤས་མ་འོངས་པ་མི་འདྲ་ཆགས་ཡོད་རེད། ཁ་ཤས་ད་ལྟ་བ་མི་འདྲ་ཆགས་ཡོད་རེད། ཁ་ཤས་དབྱངས་ཡོད་མེད་ཀྱི་མི་འདྲ་ཞིག་མ་གཏོགས་གཞན་གཅིག་གྱུར་རེད་ད། གཞན་གཅིག་གྱུར་རེད། བྱས་ཙང་ད། དེ་ཀ་སྟེང་ནས་ཐོན་པའི་དུས་གསུམ་སྤྱི་བཏང་བ། ཀ་སྟེང་ནས་ཐོན་པའི་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་དེ་ཟིན་པ་བྱས། ད་དེ་ནས་བ་དེ་ལ་ཡང་རིན་མེད་ཅིག་བཟོས་བྱས། ད་ཏ་སྟེང་ནང་ནས། ཏ་སྟེང་ནང་ནས་གང་ཟེར་བ་འཕུལ་ཡོད་གསུམ་འགྱུར་ལས་ཚིག་དྲུག་ཙམ་མ་གཏོགས་ཡོད་མ་རེད། ད་མིང་གཞི་ཀ་སྟེང་ཚར་བྱས་ཏ་སྟེང་ལ་མར་ཤོག་ད་རིན་མེད་བཟོས། རིན་མེད་བཟོས་བྱས་ཏ་སྟེང་ནང་ནས། དེ་འཕུལ་ཡོད་གསུམ་འགྱུར། 12་དང་13། 12་དང་13། 12་13་ག་རེ་འདུག་བསྟན་དང་། དེ་ལ་ད་ལྟ་བ་ལ་ཡ་ད་ལྟ་བ་དབྱངས་ཡོད་མེད་རེད་པས། ག་འོག་ཀ་ས་ཀས་ཏེ། 12་13་ད། 12་13་དེ་ད་ལྟ་བ་དེ་དབྱངས་མེད་པ་ཆགས་འདུག་བ། ཅེས་དངོས་གནས་བཤད་དུས་འདས་པ་དབྱངས་མེད་ལས་ཚིག་ཚོར་ཁྱོད་དུས་ད་ལྟ་བ་ལ་དབྱངས་ཅིག་བྲིས་ཀྱི་རེད་ཟེར་ཡ་ཅིག་འདི་ཐ་མ་དེ་ཚོ་ང་འདུག་སེ་རང་བྲིས་ཤག་དུས་འདས་པ་དབྱངས་བྲིས་ཀྱི་རེད་ཟེར་བྱས་འདི་ངས་གང་ག་དབྱངས་བྲིས་ཡོད་རེད། དབྱངས་མེད་པ་ཞིག་ད་གཉིས་ཐོན་དགོས་པ། ད་འདི་དམིགས་བསལ་ཅན་ཅིག་ཆགས་ཡོད་རེད། ཡ་ད་དེ་ནས་རིན་མེད་བཟོས་ཚར་བས། རིན་མེད་བཟོས་ཚར་བས། ད་དེ་ཀ་སྟེང་ནས་ཐོན་པའི་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་16་ད་ཁྱེད་རང་ཚོ་དག་ཆ་ཁྱེད་རང་ཚོ་རང་སྟོབས་ཀྱིས་ཤེས་ཚར་རེད་ད། ད་ཁྱེད་རང་ཚོ་ཉན་དགོས་ཡ་དེ་དུས་འདས་པའི་གི་ལས་ཚིག་དེ་ཚོའི་དག་ཆ་ཤེས་པ་བྱས། དག་ཆ་ཤེས་པ་ཙམ་མ་ཡིན་པར་དུས་འདས་པའི་གི་སྒྲ་འདི་བྱ་ཚིག་གི་རྣམ་པ་ག་འདྲས་ཅིག་ཐོག་ལ་ཡང་བེད་སྤྱོད་གཏོང་གི་ཡོད་པའི་བྱ་ཚིག་ངོ་བོ་ག་རེ་ཡིན་མིན་ཅིག་མཁྱེན་པ་གནང་ཡ་ཅིག་རེད་བ། ཨ་ནི་སྡེ་ཚན་འདི་ཡིན་པ་ཅིག་སོ་སོས་བསམ་བློ་བཏང་། སྡེ་ཚན་འདི་ཁོངས་ཡིན་པས་ན་འདུག་སེ་ཁྲིད་དགོས་རེད་ཟེར་ཡ་ཁོ་རའི་སྒྲིག་འཛུགས་ལ་ཡོད་རེད་བ། ཡ་ཡ་ད་མང་ཆེ་དེ་རིན་མེད་བྲིས་ཚར་རེད། རིན་མེད་བྲིས་ཚར་རེད། ད་རིན་མེད་བྲིས་ཟེར་དུས་ད་མ་འོངས་ད་ལྟ་འདས་སྐུལ་ཚིག་བཅས་གསུམ་ཡོད་པ་ཡིན་དུས་ད་ཀ་སྟེང་ནང་ཐོན་ཡོང་དུས་ནི་ད་ཅི་ཀ་སྟེང་ནང་ནས་ཀ་སྟེང་ནང་མིང་གཞི་འགྱུར་སྟངས་དང་གཅིག་པ་རེད་ཅི་རེད། ཀ་སྟེང་ནང་མིང་གཞི་འགྱུར་སྟངས་དང་གཅིག་པ་རེད་ཅི་རེད། ཀ་སྟེང་ནང་མིང་གཞི་འགྱུར་དུས་སྒོ་ནས་མ་འོངས་པ་དང་ད་ལྟ་བ་གཉིས་ཀ་ཁ་ག་ཟེར་ཡི་གེ་གསུམ་པ་དེ་བྲིས་སོང་ཨ། འདི་ནས་ཤེས་ཀྱི་ཏ་སྟེང་ནང་ནས་ཏ་སྟེང་ནང་བྲིས་དུས་ཏ་ཐ་ད་ཟེར་བྱས་བྱས་ད་ཡི་གེ་མ་འོངས་པ་དང་ད་ལྟ་བ་མིང་གཞི་ད་བྲིས། མ་འོངས་པ་དང་ད་ལྟ་བ་གཉིས་ལ་མིང་གཞི་ད། ད་མིང་གཞི་འདིར་ད་ལས། དེ་ནས་འདས་པ་ལ་ཡང་མིང་གཞི་ཏ་བྲིས། གང་ཡིན་ཟེར་ན་ཀ་སྟེང་ནང་ནས་ཡང་ཀ་དེ་འདས་པ་ལ་བྲིས་པ་ནང་བཞིན་བྱས་ཏ་སྟེང་ནང་ནས་ཡང་ཨ་ནི་ཏ་དེ་དུས་འདས་པ་ལ་བྲིས། ཨ་ནི་ཐ་མ་དེ་སྐུལ་ཚིག་ལ་ཡང་མིང་གཞི་ཐ་དེ་བྲིས་ཡ་ར། གང་ཡིན་ཟེར་ན་ཀ་ཁ་ཟེར་བྱས་བྱས་ཀ་སྟེང་ནང་ཁ་གཉིས་པ་དེ་གཉིས་པ་ཁ་དེ་སྐུལ་ཚིག་ལ་བྲིས་ཀྱི་ཡོད་པ་ནང་བཞིན་བྱས་ཏ་སྟེང་ནང་གི་ཡི་གེ་གཉིས་པ་ཐ་དེ་ད་སྐུལ་ཚིག་ལ་བྲིས། མ་འོངས་པ་དང་ད་ལྟ་བ་གཉིས་ཀ་ད་ད་ཟེར་བྱས་བྱས་ ཀ་སྡེ་ནང་ག་ག་ཟེར་བྲིས་པ་ནང་བཞིན་ཏ་སྡེ་ནང་ད་ད་ཟེར་བྲིས་ཡོད་འདུག་ཟེར། མིང་གཞི་འདི་ངེས་པ་རེད། མིང་གཞི་འདི་ངེས་པ་རེད། ཡ། ད་མིང་གཞི་འདི་ཡིན་ཟེར་དུས་ངོས་ནས། དུས། ད་འདི་ཏག་ཏག་མ་ཤེས། འདི་དྲུག་བྲིས་དང་། མ་སྡེ་ཚན་དྲུག་མ་བཟོས་དང་། འདི་འདུག་སེ་རང་བྱས་མ་དྲུག་བཟོས་དང་། ཡི་གེ་ད་ག་རང་བཀོད་པའི་མ་བཤུས་ཅིག་དྲུག་བཟོས་དང་། ད་འདི་དྲུག་མ་གཏོགས་ཕལ་ཆེར་ཡོད་མ་རེད། ཕུལ་ཡིག་སུམ་འགྱུར་གྱི་མིང་གཞི་ཏ་སྡེ་ནས་ཐོན་པའི་ལས་ཚིག་དཔེ་ཅན་དྲུག་མ་གཏོགས་ཡོང་བ་མེད། དྲུག་མ་གཏོགས་ཡོང་བ་མེད། དྲུག་མ་གཏོགས་ཡོང་བ་མེད། དེ་ཁྱེད་རང་ཚོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཞེས་བྲིས། དེ་ལ་ཡང་མིང་གཞི་དེ་ཨ་ལས་འོང་འདུག་སེ་མིང་གཞི་གཏན་འབེབས་བྱས་བྱས། ད་མིང་གཞི་འདུག་སེ་ཁོ་རང་སྒྲིག་འཛུགས་ཉེ་བ་རེད། མིང་གཞི་ཆ་ལ་ཡང་འགྱུར་ལྡོག་ཡོད་མ་རེད་ད་ལྟ། ད་དེ་ནས་དམིགས་བསལ་ཅིག་གི་བྱ་ཚིག་གཅིག་ཙམ་ཐོན་ཡོང་གི་རེད་མ་གཏོགས་གཅིག་གིས་གཞན་ཁོ་རང་རང་གི་སྒྲིག་འཛུགས་རེད་དེ་འདུག་སེ་རང་ཆགས་ཡོད་རེད། ཡ། ད་མ་འོངས་པ། ད་དུས་འདས་པ་ལ་ཡ། དུས་འདས་པ་ལ་སྔོན་འཇུག་བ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 ྲིས། དུས་འདས་པ་ཆ་ཚང་སྔོན་འཇུག་བ་བྲིས། ད་འདི་ཀ་སྡེ་ནས་བྲིས་པ་ནང་བཞིན་བྱས། ཀ་ལ་ཡ་བའོ་ཀ་བྲིས་པ་ནང་བཞིན་ཏ་ལ་ཡ་བའོ་ཏ་བའོ་ཏ་བའོ་ཏ་ཟེར་མ་བྲིས་ན། བའོ་ཏ་བའོ་ཏ་བའོ་ཏ་ཟེར་མ་བྲིས་ན། འོ་འདུག་སེ་བྲིས། བའོ་ཏ་ཟེར་བྲིས། ད་ད་ལྟ་བ་ལ་ཡ་འ་སྔོན་འཇུག་བྲིས་ཀྱི་ཡོད་པ། ད་ལྟ་བ་ལ་ཡ་ད་ལྟ་ཀ་སྡེ་ནང་ནས་འའོ་ག་ན་རོ་གོ་ག་ག་འ་བྲིས་ཀྱི་ཡོད་པ་ནང་བཞིན་འའོ་ད་འའོ་ད་ཟེར་བྱས་བྱས་འ་སྔོན་འཇུག་དུས་ད་ལྟ་བར་ཤ་ཀྱ་འ་སྔོན་འཇུག་མ་བྲིས་ནང་བཞིན། འོ་འདི་འོ་འདུག་སེ། འོ་འདུག་སེ་མ་བྲིས་ཡིན་དུས་སྒོ་ནས་ད་མ་འོངས་པ་དེ། ཀ་སྡེ་ནང་གི་མ་འོངས་པ་སྔོན་འཇུག་ད་བྲིས། ད་ད་ལྟ་དེ་མིང་གཞི་ཁོ་རང་ད་ཡིན་ཟེར་དུས་སྒོ་ནས་སྔོན་འཇུག་ད་བྲིས་ས་ཡོད་མ་རེད་བ། ཡིན་ནའི་ད་སྔོན་འཇུག་མ་ནིང་གཉིས་ཡོད་པའི་ནང་ནས་མ་ནིང་ག་དེ། སྔོན་འཇུག་མ་ནིང་ག་དེ་དེ་བྲིས་ཡ་རེད། ད་སྔོན་འཇུག་མ་འོངས་པ་ལ་ག་ག་ག་ཟེར་བྲིས་ཡ་རེད། གའོ་ད་གའོ་ད་གའོ་ད། གའོ་ད་གའོ་ད། འོ་དེ་གྲུབ་སོང་ཨ། དེ་གྲུབ་སོང་ཨ། འོ་ད་ཡག་པོ་རེད་ཤག་ད་དེ་ནས་གཞི་ཁྱེད་རང་ཚོ་གང་གས་བྲིས་ནའང་གྲུབ་ཡོད་རེད། ད་ད་ལྟ་དེ། བྱ་ཚིག་ངོ་བོ་གྲུབ་པར་བྱེད་པ་ལ་ཡང་ཨ་ནི་བྱ་ཚིག་གི་གྲུབ་ཆ་དུ་མ་སོང་སྔོན་འཇུག་དང་མིང་གཞི་དེ་ཚོགས་བསྡད་ཡོད་རེད། ད་བྱ་ཚིག་གི་རྣམ་པ་དུ་མ་སོང་ཅིག་མཚོན་མ་ཐུབ་པ་དེ་རྗེས་འཇུག་མེད་ཙང་ད་དོན་གྱི་རང་བཞིན་ད་སྟོན་ཐུབ་པ་མ་རེད། ད་རྗེས་འཇུག་ཅིག་སྦྱར་བས་ན་ལམ་རྐྱང་ཁོ་རང་ཅིག་གི་བྱ་བའི་ངོ་བོ་ཞིག་གྲུབ་འགྲོ་བ་རེད། བྱ་བའི་ངོ་བོ་ད་རྗེས་འཇུག་དང་དབྱངས་ལ་སོགས་པ་དེ་དག་སྦྱར་དགོས་པ། ད་ད་ལྟ་དེ་དབྱངས་ཡོད་མེད་ཟེར་ཡ་དེ་ལས་ཡང་བསམ་བློ་བཏང་ཡ་རེད། ད་དུས་འདས་པ་དབྱངས་ལྡན་དང་དབྱངས་མེད་ལས་ཚིག་སོགས་བསམ་བློ་བཏང་ཨ། ཡ་ད་ཐོག་མར་མིང་བཏགས་བྲིས་དང་། མིང་བཏགས་ཟེར་ཡ་དག་ཆ་ཕལ་ཆེར་ང་རང་ཚོ་གང་གས་བྲིས་ཤེས་ཀྱི་རེད། མིང་བཏགས་པ། བའོ་ཏ་ག་ས་བཏགས། ཨོ། བའོ་ཏ་ག་ས་བཏགས་ཟེར་གྱི་ཡོད་པ། བའོ་ཏ་ལ་ཡ་ཨ་ནི་ག་དང་ས་བྲིས་པ་ནང་བཞིན་གང་ག་ལ་ག་དང་ས་བྲིས། འོ་ད་མ་འོངས་ད་ལྟ་སྐུལ་ཚིག་གང་ག་ལ་ག་ས་བྲིས། འདི་དག་ཆ་འོ་འདུག་བྱས། སྐུལ་ཚིག་ལ་ག་དང་ས་བྲིས། འདི་སོང་ངས། བྲིས་ཡོད་རེད། ད་ཡིན་དུས་དུས་འདས་པ་དབྱངས་མེད་ལས་ཚིག་རེད་དོ་མེད་དོ། རེད་ཤག་དུས་འདས་པ་དབྱངས་མེད་ལས་ཚིག་དུས་སྐུལ་ཚིག་ལ་བྲིས། སྐུལ་ཚིག་ག་རེ་ཐོབ་ཀྱི་རེད། ན་རོ་དང་། ན་རོ་ཅིག་བྲིས་ཤིག་འོ་ད་དུས་ད་ལྟ་བ་ལ་དབྱངས་ཅིག་ཐོབ་ཀྱི་རེད། དབྱངས་ག་རེ་བྲིས་ཀྱི་རེད། འགྲེང་བུ། ན་རོ། རྗེས་འཇུག་ག་རེ་འདུག་ཨ། ལོ། ན་རོ། རྗེས་འཇུག་ག་རེ་འདུག་ན་རོ་བྲིས་ཡ་ར་ཟློག་ན་རོ། འོ་འདུག་བྱས་ད་ཁོ་དག་ཆ་གྲུབ་ཚར་རེད། མིང་བཏགས་པའི་དུས་གསུམ་དག་ཆ་གྲུབ་ཚར་རེད། བདག་གོ་བདག་ག་ས་བདག་མ་འོངས་པ་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་པའི་བཏགས་པའི་ང་ཟེར། གདགས་གཞི་ཟེར། གདགས་བྱ་ཟེར། གོ་བདག་ག་ས་བདག་ཨ་ནི་འའོ་ད་ན་རོ་ཟློག་ག་སོགས་མིང་འདོགས་ཟེར་བ། མིང་འདོགས་པ་པོ་ཟེར་བྱས། ཨ་ནི་མིང་འདོགས་བཏགས་ནི་མིང་འདོགས་ཐོགས་པ་རེད་ཟེར། ཨ་ནི་བཏགས་ཟེར་ཡ་དེ་བའོ་ཏ་ག་ས་བཏགས། མིང་འདོགས་ཐོགས་པ་རེད་ཟེར་ཡ་དེ་སྐུལ་ཚིག་ཐ་ན་རོ་ཐོ་ག་ས་ཐོགས་སུ་ཆགས་པ། འོ་འདུག་ཟེར་ཏེ་གྲངས་མ་བྲིས་སོ། གྲངས་མ་བྲིས་སོ། ཡ་ད་དེ་ནས་ཁྱེད་རང་ཚོ་གདན་བཏིང་དང་། གདན་བཏིང་གཉིས་པ་དེ། བ་འོ་ཏ་གི་གུ་ང་ས་བཏིང་། ད་ས་བྲིས་མི་དགོས་བྱས། ས་བྲིས་མི་དགོས་བྱས་དེ་ལ་ཡང་བཏིང་། ད་དེ་ད་ལྟ་དེ་མིང་བཏགས་པ་དེ་ཁོང་དུས་གསུམ་སྐུལ་ཚིག་དེ་བྱས་པ་གང་ལ་ཡང་འཇུག་ངེས་པར་དུ་ད་བྲིས་དགོས་པ་བྱས། ད་དེ་ལ་དུས་འདས་པ་ལ་གི་གུ་ང་བྲིས་པ་ནང་བཞིན་གང་ག་ལ་གི་གུ་དང་ང་རེ་རེ་འཇོག་ད་ཁོ་ར་དག་ཆ་རེད། གོ་གི་མི་འདུག་གོ་གི་མི་འདུག་རྒན་གྱི་སྐད་བཀག་བཞག་གོ་མ་རེད། ཡ། ད་གོ་འདུག་བ། གོ་འདུག་བ། གོ་འདུག་གོ་འདུག་གོ་འདུག་རྒན་ལགས། ཡ་ཡ་ད་ད་ལྟ་བ་ལ་བྲིས། ད་ལྟ་བ་ལ་གི་གུ་དང་ང་བྲིས། སྐུལ་ཚིག་ལ་གི་གུ་དང་ང་བྲིས། འོ་འདུག་སེ་ད་སྐུལ་ཚིག་ལ་ཡང་འཇུག་ས་བྲིས་པ་ཡོང་གི་རེད། ཡང་འཇུག་ས་མ་བྲིས་པ་ཡོང་གི་རེད། ད་དེ་ཞེ་དྲག་ནོར་ཚབས་ཆེན་པོ་མེད་པ་བྱས། ཡིན་ནའི་དུས་ད་ལྟ་བ་ལ་འདི་ཡང་འཇུག་ཕལ་ཆེར་འགྲིག་གི་མ་རེད་ད། དེ་ཡང་འཇུག་ཕལ་ཆེར་འགྲིག་གོ་འ་འོ་ད་གི་གུ་ལྡིང་ང་ལྡིང་ཟེར་བྲིས་མ་གཏོགས་ཡང་འཇུག་བྲིས་པ་ཕལ་ཆེར་ཅིག་མཐོང་བའི་སྣང་བ་རེ་ཁྱེད་ཤར་གི་མི་འདུག་མཐོང་བའི་སྣང་བ་རེ་ཁྱེད་ཤར་གི་མི་འདུག་འོ་ད་གང་ལྟར་འདི་རེད། སྡིངས་ཆ་སྡིངས་ཆས་སྡིངས་སྟེང་ཐེངས་ཤིག་གདན་འདིང་རྒྱུ་ཡིན། ག་འདིང་། གདན་འདིང་གི་ཡོད། འ་འདིང་། གདན་བཏིང་བ་ཡིན། བ་འདིང་། གདན་ཐེངས་ཤིག་ཟེར་བྱས། འོ་ད་གྲ་མ་བྲིས་གྲ་མ་བྲིས། ཨ་ཡ་གདན་བཏིང་ཟེར་དུས་འོ་ན་ད་ཁྱེད་རང་ཚོ་གི་འདི། འོ་ཡ། ད་ནང་ལོགས་ནས་ཕར་ཕྱི་ལོགས་ལ་བཏོན། བཏོན། འདོན་པ་བཏོན་པ། ཕྱི་ལ་བཏོན་པ་ཟེར་དུས་ཁོ་ནས་ད་བ་འོ་ཏ་ལ་ཡང་ག་རེ་བྲིས་དགོས་ཀྱི་འདུག་བ་འོ་ཏ་ན་རོ་བཏོན་ན་བཏོན། ན་རོ་དང་ན་ཅིག་ན་རོ་དང་ན་ཅིག་གང་ག་གཅིག་གྱུར་བྲིས། ན། ན་རོ་དང་ན་ཅིག་གང་ག་ལ་གཅིག་གྱུར་བྲིས་ད་ཁོ་རང་ཡང་དག་ཆ་ཆགས་ཚར་རེད། འོ་འདུག་བྱས། འོ་འདུག་རེད། འོ་འདུག་ཟེར་རེད་ད། ད་དེ་འདོན་པ་བཏོན་པ་དང་ཕྱི་ལོགས་ལ་མར་བཏོན་པ། དེ་གཉིས་ཀ་ལ་བེད་སྤྱོད་བཏང་ཆོག་རེད། འདོན་པ་འདོན་རྒྱུ་ཡིན། ག་འོ་ད་ན། འདོན་པ་འདོན་གྱི་ཡོད། འ་འོ་ད་ན་འདོན། འདོན་པ་བཏོན་པ་ཡིན། བ་འོ་ད་ན། འདོན་པ་ཐོན་གྱི་ཡིན་བྱས་བྱས། འདོན་པ་བཏོན་པ་དང་གཉིས་ཀ་ལ་བེད་སྤྱོད་བཏང་ཆོག་རེད། འོ་ད་གྲ་མ་བྲིས་སོང་། གྲ་མ་བྲིས་སོང་། ཡ་ཡ། ཡ་ད་དེ་ནས་གསོལ་བ་བཏབ་དང་། གསོལ་བ་བཏབ། མེ་ཏོག་བཏབ། སོན་བཏབ། བཏབ། ད་ག་རེ་བྱུང་དང་བ་ཞིག་མ་གཏོགས་བྲིས་ཡ་མི་འདུག་བ་ཞིག་མ་གཏོགས་བྲིས་ཡ་མི་འདུག་བ་ཞིག་མ་གཏོགས་བྲིས་ཡ་མི་འདུག་ད་གང་ག་ལ་བ་རེ་རེ་བྲིས་དང་། འོ་ཅེ། འོ་འདུག་བྲིས་དང་། ད་ད་ལྟ་བ་ལ་ཡང་འཇུག་ཅིག་ངེས་པར་དུ་བྲིས་ཀྱི་རེད། སྤྱིར་བཏང་དུ་ཁོའི་དག་ཆ་དེ་ཡང་འཇུག་མེད་པ་ཅིག་བྲིས་ཚུལ་དུ་ཡོད་རེད། ད་ཡང་ང་རང་ཚོ་གང་སོ་རེད། བྲིས་རྒྱུན་རྒྱུན་འབྱམས་ལས་བསྟུན་དགོས་ཡ་ཅིག་བྱེད་དགོས་རེད། ད་ང་ཚོ་འོ་ད་འགྲོ་བ་དེབ་བ་ས་དེབ་བྱས་བྱས་ཡང་འཇུག་ས་བྲིས་ཡ་དེ་དཔེ་ཅིག་ད་རྒྱུན་འབྱམས་སོགས་ཕྱིན་ཚར་བ། ད་ཡིན་དུས་ཡང་ཁོ་དེ་དང་ཡང་བསྟུན་དགོས་ཡ་ཅིག་ཆགས་འགྲོ་རེད། ཡ་ཡང་འཇུག་ཅིག་བྲིས། ད་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་སྐུལ་ཚིག་ལ། ན་རོ། ད་ལྟ་བ་ལ་འགྲེང་བུ་བྲིས། འོ་དེ་གདབ་བྱ་འདེབས་བྱེད་བཏབ་ཐོབ་ཤིག་ཟེར། འོ་ཡག་པོ་བྲིས་སོང་། ཡག་པོ་བྲིས་སོང་། འོ་ད་ཚང་མས་བྲིས་ཡོད་པ། ད་བྲིས་ཤག་ཡོད་ཀྱི་ན། འོ་ཡ་ད་བདུད་བཏུལ། བཏུལ། བཏུལ་ཟེར་དུས་ད། སྔོན་འཇུག་བ་དང་མི་བྱེད་ཏ་ལ་ཡང་ག་རེ་བྱས་འདུག་ཞབས་ཀྱུ་དང་། ཞབས་ཀྱུ་དང་ལ་ཅིག་བྲིས་འདུག་བ། གང་ག་ལ་ཞབས་ཀྱུ་དང་ལ་རེ་རེ་བྲིས་བྱས་བདུད་བཏུལ་བའི་གི་དུས་གསུམ་དག་ཆ་གྲུབ་ཚར་རེད། འོ་ད་གདུལ་བྱ་འདུལ་བྱེད་བཏུལ་ཐུལ་ཅིག་བྱས། གདུལ་བྱ་འདུལ་བྱེད་བཏུལ་ཐུལ་ཅིག་བྱས་བྱས། རེད་སོང་ངས། འོ་ད་གྲ་མ་བྱུང་ཤག་འོ་གང་ག་འདུག་སེ་སླེབས་འདུག་ཨང་། འོ་ད་དེ་དུས་གསུམ་དེ་ཁྱེད་རང་ཚོ་ཏག་ཏག་བྲིས་ཤག་འོ་ད་ཡག་པོ་བྱུང་ཤག་ཡག་པོ་བྱུང་ཤག་ཡ་ད་དེ་ནས་ཡ་བཀྱག་པའི་དོན་དག་ལ། བཏེགས་པ་ཟེར་བ། སེང་གེའི་ཁྲི་འཕང་ཡང་བཏེགས་པ་ཟེར། བཀྱག་པའི་དོན་དག་ལ་བཏེགས་པ་ཟེར། བཏེགས། ད་དྲུག་པ་དེ་ལ་ཡ། དྲུག་ཟེར་བྲིས། དྲུག་ཟེར་འདུག་ག་ད་ཁོ་ཏོ་མ་ཤ་རྒྱག་དག་ཆ་བྲིས་ལེན་འགྲིག་གི་རེད། དང་པོ་ནས་བཏེགས། ད་ལྟ་ལ་བ་སྔོན་འཇུག་ཅིག་སླེབས་སོང་། འོ་ད་རྗེས་འཇུག་ག། འགྲེང་བུ་སྟེགས། འོ་དོ་རེད། སྟེགས་ཡར་བཀྱག་པའི་དོན་དག་ལ་ཡ། རྐུབ་སྟེགས། ཡར་བཀྱག་ཟེར། འོ་ད་འགྲེང་བུ་དང་ག་རེ་རེ་བྲིས། ཚང་མ་ལོག་ལ་ཡ་འགྲེང་བུ་དང་ག་རེ་རེ་བྲིས་ཏེ་ཁོ་རང་དག་ཆ་ལེན་དགོས། དེ་མ་འོངས་པ་འདི་རེད། ད་ལྟ་བ་ལ་དེ་ས་ཅིག་བྲིས། ད་ཡང་འཇུག་ཅིག་འ་འོག་ད་འགྲེང་བུ་འདེག་ག་ས་འདེགས་ཟེར། འོ་འདུག་བྱས། འདེགས་བྱེད་འདེགས་བྱེད་སྟེགས་ཐེག་ཅིག་ཟེར་བྱས་ཡར་བཀྱག་པའི་དོན་དག་རེད། འོ་ཡང་ད་ལྟ་དེ་ནང་གི་འཕུལ་ཡོད་གསུམ་འགྱུར་ལས་ཚིག་འཕུལ་ཡོད་གསུམ་འགྱུར་ཟེར་དུས་སྔོན་འཇུག་གསུམ་འགྱུར་བ་གཏང་དགོས་ཡ་གི་ལས་ཚིག་ད་འདི་མ་གཏོགས་ཡོད་མ་རེད། མཁྱེན་བྱུང་ཨ། དཀའ་གནད་ཅིག་ཡིན་པ་གང་ཞིག་ཡ། སྔོན་འཇུག་གསུམ་འགྱུར་བ་གཏང་དགོས་ཡ། མིང་གཞི་གསུམ་འགྱུར་བ་གཏང་དགོས་ཡ། ཨ་ནི་ཏ་སྡེ་ནང་ཐོན་ཡོང་དུས་སྒོ་ནས་ཏ་སྡེ་ནང་མི་འདི་འདྲའི་བྱ་ཚིག་དྲུག་ཙམ་མ་གཏོགས་མེད་པ་ཞིག་སོ་སོས་ངེས་པ་ན། དེ་ཡང་བྱ་ཚིག་དེ་ང་རང་ཚོ་དུས་རྒྱུན་ནས་ཞལ་ནང་ཡོད་བསྡད་པ། གདན་བཏིང་། ཕྱི་ལ་བཏོན། མེ་ཏོག་བཏབ། བདུད་བཏུལ། ཡར་བཏེགས་ཟེར་ཡ་དང་། ཨ་ནི་དེ་ཚོ་དེའི་སྡེ་ཚན་ཁོངས་ཡིན་པ་ཞིག་མཁྱེན་པ་ན། མཁྱེན་བྱུང་ཨ། ད་དེ་ལ་དམིགས་བསལ་ཅན་ཅིག་བྲིས་ཡ་གཅིག་ཡོད། དེ་བ་དེ་ལ་ཡ་དེ་ལ་དམིགས་བསལ་ཅན་གཅིག་ཡོད་རེད། གཅིག་དེ། ད་ཁོ་ལ་ཏོག་ཙམ་མི་འདྲ་བ་ཅིག་རེད། སྔོན་འཇུག་དང་། སྔོན་འཇུག་རྗེས་འཇུག་ལ་སོགས་པ་དེ་ཚོ་འགྲོ་སྟངས་གཅིག་པ་ཡིན་པའི་གནས་ལས། ད་ཡང་ཁོ་རང་མིང་གཞི་འགྱུར་ལྡོག་ཁྱོན་མེད་མཁན་ཞིག་བྲིས་འདུག་ཨ། གཅིག་མིང་གཞི་འགྱུར་བ་ཁྱོན་མེད་མཁན། ད་མིང་གཞི་འགྱུར་བ་ཁྱོན་མེད་མཁན་ཟེར་མིང་གཞི་ད་གཅིག་པོ་བྲིས་དང་། མིང་གཞི་ད་རང་བྲིས་དང་། མིང་གཞི་མི་འགྱུར་བ་ཟེར་ནས་མིང་གཞི་གཅིག་པ་གཅིག་རྐྱང་བྲིས་དགོས་ཡ་གི། ད་དེ་དམིགས་བསལ་གཅིག་གཅིག་པོ་རེད། དེ་མ་གཏོགས་ཡོད་མ་རེད། ཁོ་སྡེ་ཚན་དེའི་ཁོངས་ན་རེད། གང་ཡིན་ཟེར་ན་ཏ་སྡེའི་ཡི་གེ་རེད། མིང་གཞི་མི་འགྱུར་བ་རེད། སྔོན་འཇུག་འགྲོ་སྟངས་གཅིག་པ་རེད། ད་སྔོན་འཇུག་རེ་རེ་བྲིས་དང་སྔོན་འཇུག་ཐོབ་ཐང་གཅིག་པ་རེད། སྔོན་འཇུག་ཐོབ་ཐང་གཅིག་པ་སོང་ཙང་སྡེ་ཚན་འདིའི་ཁོངས་ན་སླེབས་དགོས་རེད་བ། མ་འོངས་པ་སྔོན་འཇུག་ག་བྲིས་གས། ག་བྲིས། མ་འོངས་པ་སྔོན་འཇུག་ག་བྲིས་ཡ་ཡོད་བ། མ་འོངས་པ་ག་བྲིས་ཡ། ད་ལྟ་བ་ལ་འ་བྲིས་ཡ་ཡོད་བ། འདས་པ་ལ་བ་བྲིས་ཡ་ཡོད་བ། སྐུལ་ཚིག་ལ་ད་དམིགས་བསལ་ཞིག་སོང་ཙང་ད་ལྟ་འ་ཅིག་བྲིས་པ། ཁོ་དམིགས་བསལ་སུ་མི་འདྲ་ཞིག་ཆགས་དགོས་རེད། ད་ལྟ་དུས་གསུམ་དེ། ད་དེ་ཡིན་ད་ང་ཚོས་གདམས་ཟེར་ཡ་དེ་ལེགས་ཉེས་ཡག་ཉེས་དབྱེ་འབྱེད་བྱེད་གདམས་པ་བྱེད་པ་ཟེར། ཁྱེད་རང་དེ་ནས་ག་རེ་བསྐུར་གི་ཡོད། ཁྱེད་རང་ཡག་ག་ཅིག་གདམས་དང་ཟེར་ཡ་ཡོད་བ། འདེམས་སྒྲུག་བྱེད་པ་ཟེར་ཡ། གདམས་ཟེར་ཡ་ཡོད་བ་ང་རང་ཚོ། ད་དེ་དུས་འདས་པ་ཁོ་རང་བ་འོག་ད་མ་ས་བདམས་ཟེར་ཡང་འཇུག་ས་ཡོད་པ་བྲིས་ཀྱི་རེད། གདམས། སྔོན་འཇུག་ཐོབ་ཐང་ཆ་ནས་ཏག་ཏག་དུས་གསུམ་སྡེ་ཚན་འདིའི་ཁོངས་ན་བ་འོག་ད་མ་ས་བདམས། འོ་ད་དུས་ངས་བདམས་པ་ཡིན། ད་མ་འོངས་པ་དང་ད་ལྟ་བ་ལ་མ་རེ་རེ་བྲིས། མ་རེ་རེ་བྲིས། འོ་ཡང་ད་སྐུལ་ཚིག་དེ་ལ་ཡང་འགྲེང་བུ་དང་མ་ས་ཞིག་བྲིས། འ་འོག་ད་འགྲེང་བུ་འདེམ་མ་ས་འདེམས་ཟེར་དུས་རྒྱུན་ང་རང་ཚོ་འདེམས་སྒྲུག་བྱེད་པ་ཟེར་ཡ་ཅིག་ད་ཐ་སྙད་ཅིག་གླེང་བ་དེ་སྐུལ་ཚིག་གི་ཐ་སྙད་ཐོག་ནས་ཚུར། སྐུལ་ཚིག་གི་དག་ཆའི་ཐོག་ནས་ཚུར་མིང་འཁྲུངས་དགོས་ར། འདེམས་སྒྲུག་བྱེད་པ་ཟེར། གདམ་བྱ་ག་རེ་ཟེར་དུས་ག་འོག་ད་མ་གདམ་བྱས། ཨ་ནི་འ་འོག་ད་མ་བདམས་དུས་ད་ལྟ་བ་བྱས། བ་འོག་ད་མ་ས་བདམས་དུས་འདས་པ་བྱས། ཨ་ནི་སྐུལ་ཚིག་ལ་ད་འ་འོག་ད་འགྲེང་བུ་འདེམ་མ་ས་དེ་ཏ་སྡེ་ནས་ཐོན་པའི་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་དམིགས་བསལ་ཅན་གཅིག་མ་གཏོགས་མེད་པ་འདི་སོ་སོའི་ཐུགས་ལ་ངེས་པ་ན། འདི་དམིགས་བསལ་ག་རེ་རེད་འདུག་ན་མིང་གཞི་འགྱུར་ལྡོག་མི་དགོས། ལྷག་པར་དུ་སྐུལ་ཚིག་ཅིག་དང་མིང་གཞི་མ་འགྱུར་བའི་མིང་གཞི་ད་རེད་ཤག་སྔོན་འཇུག་འ་ཞིག་བྲིས་ཀྱི་འདུག་ཨ་ནི་དབྱངས་དེ་འགྲེང་བུ་ཅིག་བྲིས་འགྲོ་གི་འདུག་ད་ཁོ་དམིགས་བསལ་ཅིག་ཆགས་འདུག་ར། འོ་འདི་ཐུགས་ལ་ངེས་པ་ན། འོ་ཡ་ད་གང་ལྟར། མིང་གཞི་ཀ་སྡེ་དང་ཏ་སྡེ་གཉིས་ནས་ཐོན་པའི་གི་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་དེ་ཟིན་པ་རེད། མ་ཟིན་པ་རེད། ཞུས་ཟིན་པ་རེད། ད་ཁྱེད་རང་ཚོ་དེ་ངེས་པ་གནང་ཡ་རེད། ཁྱེད་རང་ཚོ་ངེས་པ་རིགས་ལམ་དེ་ངེས་པ་གནང་ཡ་རེད། བྱ་ཚིག་ཕལ་ཆེར་ཁྱེད་རང་ཚོ་གང་གའི་ཞལ་ལ་ཡོད་རེད། ད་ཕ་གིར་ཅིག་རིགས་སྒྲ་བཏང་ཡ་དང་རིགས་ལམ་དེ་སོ་སོའི་ཐུགས་ལ་ངེས་པས་ན་སྐུ་ངལ་འཕྲད་ཀྱི་མ་རེད། དམིགས་བསལ་ཅན་ག་རེ་འདུག་སྤྱི་ཡོངས་སྒྲིག་འཛུགས་ནང་སྒྲིག་འཛུགས་ནང་ཏག་ཏག་འགྲོ་ཐུབ་མཁན་ག་ཚོད་འདུག་འདི་ནང་འགྲོ་མ་ཐུབ་མཁན་སྡེ་ཚན་འདིའི་ཁོངས་ཡིན་དེ་ངས་དམིགས་བསལ་ཅན་ག་རེ་འདུག་ཁོ་ལ་མི་འདྲ་ག་རེ་འདུག་དེ་ཚོ་སོ་སོ་གི་ཕ་གིར་ངེས་ངེས་ཏག་ཏག་ཞིག་གནང་པས་ན་ཨ་ནི་སྐུ་ངལ་གང་འཕྲད་ཀྱི་མ་རེད། ཡ། ད་དེ་ནས་མིང་གཞི་སྡེ་ཚན་ད་ ད་ག་ད་བོད་ཡིག་སུམ་འགྱུར་ལས་ཚིག་རེད། མིང་གཞི་ཅ་ལྡན་ནང་ད་དང་ཏ་དང་ཅ། ཀ་དང་ཏ་གཉིས་ཕྱིན་ཚར་ད། ད་དེ་གཉིས་མང་ཤོས་རེད་ཅིག་རེད། ད་ལྟ་བོད་ཡིག་སུམ་འགྱུར་ལས་ཚིག་ནང་ནས་བོད་ཡིག་སུམ་འགྱུར་ལས་ཚིག་པ་གང་ཞིག་ལ་ཡ་ཁ་གྲངས་དང་མང་ཤོས། ཁ་གྲངས་མང་ཤོས་དེ་ཀ་སྡེ་རེད། ཨ་ནི་དེ་ནས་ཏ་སྡེ་རེད། རེད་བ། ཏ་སྡེ་རེད། ད་གཞན་དག་དེ་ཚོ་ཁ་གྲངས་ཉུང་ཉུང་རེད། ཁ་གྲངས་ཉུང་ཉུང་རེད། མང་པོ་ཞིག་ལ་བྲིས་ཡག་མ་རེད། ཁ་ཤས་གཉིས། ཁ་ཤས་བཞི་ལྔ་དེ་འདྲས་མ་གཏོགས་བྲིས་ཡག་ཡོད་མ་རེད། ཡ་ད་དེ་ནས་ཡར་ཐད་བྱས་ཅ་ལྡན་ནང་ཐད་ད་ཅ་ལྡན་ནང་། རེའུ་མིག་ཅིག་བཟོས་ན། རེའུ་མིག་ཅིག་བཟོས་ན། འོ་ཡ། ད་གིན་གོང་དུ་ཁྱེད་རང་ཚོ་སྦྱོང་བརྡར་གནང་ཟིན་པའི་གི་བོད་ཡིག་སུམ་འགྱུར་ལས་ཚིག་མིང་གཞི་ཀ་སྡེ་དང་ཏ་སྡེ་གཉིས་ནས་ཐོན་བསྡད་པ་དེ། བོད་ཡིག་སུམ་འགྱུར་ཡིན་པ་གང་ཞིག་ལ་ཡང་མིང་གཞི་སུམ་འགྱུར་ཡིན་པ་དེ་ཐུགས་ལ་ངེས་པ་གནང་། མིང་གཞི་སུམ་འགྱུར་བ་ཐོན་ཡོད་པ། བྱས་ན་ག་ག་ཀ་ཁ། ཏ་སྡེ་ནང་ཡིན་པས་ན་ད་ད་ཏ་ཐ་བྱས་བྱས། བོད་ཡིག་སུམ་འགྱུར་ཡིན། བོད་ཡིག་སུམ་འགྱུར་ཡིན་པ་གང་ཞིག་ལ་ཡང་མིང་གཞི་ཡང་སུམ་འགྱུར་གྱི་ལས་ཚིག་ཅིག་བྱེད་དགོས་ཡོད་ཅེས་ཐུགས་ལ་ངེས་པ་ན། ད་མིང་གཞི་སུམ་འགྱུར་ལས་ཚིག་ཅིག་བྲིས་ཟེར་ན་དེ་ཚོ་བྲིས་ཡ་རེད། བོད་ཡིག་སུམ་འགྱུར་གྱི་ལས་ཚིག་ཅིག་བྲིས་ཟེར་ན་དེ་ཚོ་བྲིས་ཡ་རེད། བོད་ཡིག་སུམ་འགྱུར་འགྲོ་གི་རེད། མིང་གཞི་སུམ་འགྱུར་འགྲོ་གི་རེད། རེད་བ། འོ་ཡ། ད་དེ་ནས་སྡེ་ཚན་མར་བྲིས་པས་ད་ང་ཚོ་ཅ་ལྡན་ནང་ལ་ཡ། ཅ་ལྡན་ནང་ལ་ཡ་མིང་གཞི་སུམ་འགྱུར་ཡོད་རེད། ཅ་ལྡན་ནང་ནས་མིང་གཞི། མིང་གཞི་སུམ་འགྱུར་སྟངས་ནི་ཡང་ཏོག་ཙམ་མི་འདྲ་བ་ཅིག་རེད། འགྱུར་སྟངས་ཏོག་ཙམ་མི་འདྲ་བ། དེ་དུས་གསུམ་དེ་ཏག་ཏག་རེད་སོང་ཡིན། དུས་གསུམ་སོར་བྱས་ཏེ། ཁ་འདི་སོར་ཆགས་སོང་། འདི་མང་པོ་མེད། འདི་ཨ་ལས་ད་ལྟ་ཨང་གྲངས། རྒན་ལགས་སྐད་བཀག་ཤག་འོ་འདུག་མི་ཆག་གོ། འོ་འདུག་ཟེར་ཁ་སང་མ་གཏོགས་ལོ་ཡར་སླེབས་བྱས་ན་རྒས་རྫིག་དེབ་ཀྱི་འཚོ་བ་ཉམས་ཚར་ནས་སད་ཤེས་པ་དེ་ཚོ་ཧ་མ་གོ། ཡ་ཡ། ད་བྱེད་དུས་ད་དུས་ཅ་ལྡན་ནང་རེད་ཟེར། ཅ་ཆ་ཇ་ཉ་ཟེར། ཅ་ལྡན་ནང་ནས་མིང་གཞི་སུམ་འགྱུར་དང་བོད་ཡིག་སུམ་འགྱུར་གྱི་ལས་ཚིག་ད་མར་ཐོན་ཡོང་གི་རེད། དེ་ཡང་མང་པོ་མ་རེད། མང་པོ་མ་རེད། ཡིན་ནའང་ད་སྡེ་ཚན་འདིའི་ཁོངས་ནས་གསུམ་ཙམ་མ་གཏོགས་ཡོད་མ་རེད། གསུམ་དེ་ང་རང་ཚོ་ངེས་པ་ན་ཚར། ཡ། ད་དུས་འདས་པ་ཅ་བྲིས། དུས་འདས་པ་གང་ག་དུས་འདས་པ་གསུམ་པོ་དེ་ལ་མིང་གཞི་ཅ་ཆ་ཇ་བྲིས། མར་དུས་འདས་པ་ཟེར་བ། གང་ག་ལ་ཅ་བྲིས་མི་དགོས། དུས་འདས་པ་ལ་མིང་གཞི་ཅ་བྲིས། མ་འོངས་པ་ལ་མིང་གཞི་ཅ་བྲིས། ད་ལྟ་བ་ལ་ཅ་བྲིས་མི་དགོས། ད་ལྟ་བ་ལ་ཇ་བྲིས། ད་ལྟ་བ་ལ་ཇ་བྲིས། སྐུལ་ཚིག་ལ་ཡང་ཆ་བྲིས། འོ་བྱས་མིང་གཞི་གསུམ་འགྱུར་སོང་ཨ། ཅ་ཆ་ཇ་ཟེར། ཅ་གཉིས་འདུག་ཇ་གཅིག་འདུག་ཆ་གཅིག་འདུག་སྐུལ་ཚིག་རེད་བ། འོ་ཡ། ད་འོ་འདི་གཅིག་གྱུར་བྱས་གསུམ་མར་བྲིས་གནང་དང་། དེ་བང་རིམ་གསུམ་ཀ་ལ་མིང་གཞི་འདི་གསུམ་ཀ་གཅིག་པ་གཅིག་རྐྱང་གཅིག་མར་བྲིས་ན། འོ་ཡ། ཁྱེད་རང་ཚོ་འགྲིག་གི་བ། གཞན་དག་ཚོ་འགྲིག་གི་བ། འགྲིག་གི་ཡོད་ཀྱི། འོ་ཡ། ད་འགྲིག་ཤག་ད་དུས། འོ་ཡ་ཡ། འོ་ད་དུས་འདས་པ་གང་ག་སྔོན་འཇུག་བ་ཡིག་བྲིས། སྔོན་འཇུག་བ་བ་ཡིག་བྲིས་ཨ། སྔོན་འཇུག་བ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 ྲིས། འོ་དུས་ད་ལྟ་བ་ལ་སྔོན་འཇུག་འ་ཡིག་བྲིས། ད་གིན་ནང་བཞིན་དུས་གསུམ་སྤྱི་བཏང་བའི་གི་འགྲོ་སྟངས་བྱས་གཅིག་པ་གཅིག་རྐྱང་རེ་བྱས་བྲིས་ཡོད། འོ་འདུག་སེ། ཡ་ད་མ་འོངས་པ་ལ་མིང་གཞི་ཅ་ཡིན་ཟེར་དུས་སྒོ་ནས་སྔོན་འཇུག་ད་དང་། སྔོན་འཇུག་ད་དང་ག་གཉིས་ག་རེ་བྲིས་ཡས། མིང་གཞི་ཅ་སོང་ཙང་སྔོན་འཇུག་ད་བྲིས་ས་ཡོད་རེད་པས། ཡོད་མ་རེད། ག་བྲིས། སྔོན་འཇུག་ད་བྲིས་ས་མེད་ཟེར་དུས་སྔོན་འཇུག་ག་ངེས་པ་རེད། སྔོན་འཇུག་ག་ཡིན་ངེས་པ་རེད། ད་ག་ངེས་པ་རེད། འོ་དེ་ལ་ཡ་ད་མིང་གཞི་འགྲོ་སྟངས་དང་སྔོན་འཇུག་གི་འགྲོ་སྟངས་ཟེར་ན་ཐོབ་ཐང་དེ་འདུག་ཆགས་ཚར། ད་ཁོ་ན་བྱ་ཚིག་གྲུབ་པར་བྱེད་པ་ལ། དབྱངས་དང་རྗེས་འཇུག་ལ་སོགས་པ་དེ་དག་ཞུགས་པའི་ཐོག་ནས་ཨ་ནི་བྱ་ཚིག་གི་རྣམ་འགྱུར་ཅིག་ཐོན་དགོས་པ། བྱ་ཚིག་གི་རྣམ་འགྱུར། བྱ་ཚིག་གི་རྣམ་འགྱུར་ཅིག་ཐོན་དགོས་པ་རེད། འོ་ཡ། ད་ང་རང་ཚོ་འདུག་སེ་གནང་དང་། ཡིད་ལ་གཅགས་པ། སེམས་ལ་བཞག་པ་ཟེར་ཡ་ཅིག་རེད་བ། ཡིད་ལ་གཅགས་པ་ཟེར་ཡ། བློ་ལ་ངེས་པར་བྱེད་པ་ལ་ཡ་ཡིད་ལ་གཅགས་པ་ཟེར་ཡ་རེད་བ། གཅགས། ཡིད་ལ་གཅགས། རྗེས་འཇུག་ག་རེ་ལབ་ཀྱི་འདུག་ག་རྗེས་འཇུག་ག་ལབ་ཀྱི་འདུག་དེ་ལ་བའོ་ཅ་ག་ལྕགས་ཟེར་བྲིས་དང་། འོ་ད་ས་བྲིས་མི་དགོས། དེ་ས་མ་བྲིས་ན་དགའ་ཡོད། ད་ལྟ་ས་མ་བྲིས་གོང་། དེ་ནས་གཅིག་པུ་གང་སོང་རེད། ད་མ་འོངས་པ་དང་གང་ག་ལ་རྗེས་འཇུག་ག་རེ་རེ་བྲིས་ན། མ་འོངས་པ་དང་སྐུལ་ཚིག་དང་བཅས་པ་གང་རྗེས་འཇུག་ག་རེ་རེ་བྲིས་བྱས། ད་དུས་འདས་པ་དབྱངས་མེད་ལས་ཚིག་སོ་སོ་སྐུལ་ཚིག་ལ་ཡང་ན་རོ་ཅིག་བྲིས། ཡིད་ལ་ཆོགས། ཡིད་ལ་ཆོགས་བྱས། ད་ད་ལྟ་བ་ལ་དབྱངས་བྲི་ཡ་སྲོལ་ཡོད་མ་རེད། དེ་ལ་ཡང་དབྱངས་བྲི་ཡ་སྲོལ་ཡོད་མ་རེད། ད་ད་ལྟ་བ་ལ་དམིགས་བསལ་ཡང་འཇུག་ཡང་འཇུག་ས་ཅིག་བྲི་བ། ཡིད་ལ་འཇགས་པར་བྱེད་པ། འོ་ཇ་ག་ས་འཇགས། འོ་ཇ་ག་ས་འཇགས། འོ་འདུག་བྱས་བྱས་ད། སེམས་ལ་བཞག་པ་ཟེར་ནའི་རེད། བློ་ལ་ངེས་པར་བྱེད་པ་ཟེར་ནའི་རེད། ཡིད་ལ་གཅགས་པའི་གི་དག་ཆ་འདི་འདུག་སེ་གྲུབ་རེད། ལྕགས་ཀྱི་འཇགས་བྱེད་ལྕགས་ཆོགས་ཤིག་བྱས་བྱས། ཁོ་རང་གི་དུས་གསུམ་དག་ཆ་འདི་གྲུབ་རེད། དེ་ནས་གཉིས་པ་དེ། གཉིས་པ་དེ་ལ་ད་ཁྱེད་རང་ཚོ་གིས་གཅུན་ཞེས་བྲིས་དང་། དུས་འདས་པ། དུས་འདས་པའི་དག་ཆ་གཅུན། གཅུན་ཟེར་དུས་ཁོ་ནས་དག་ཆ་ག་རེ་བྲིས་དགོས་འདུག་བ་འོག་ཅ་ཞབས་ཀྱུ་བཅུ་ན་གཅུན། ཞབས་ཀྱུ་དང་ན་ཅིག་བྲིས་ཡག་རེད་བ། ཞབས་ཀྱུ་དང་ན་བྲིས་པ་ནང་བཞིན་གང་ག་ལ་ཡང་ཞབས་ཀྱུ་དང་ན་རེ་རེ་བྲིས་བཞག་ནས་བྲིས་བཞག་པས་ན་ཁོ་རང་གི་དུས་གསུམ་སྐུལ་ཚིག་དང་བཅས་པའི་དག་ཆ་གྲུབ་ཚར་རེད། གཅུན། ཨ་ཡ། གཅུན་ཟེར་དུས་འདི་རེད། འདུལ་བའི་དོན་དག་སོགས་ཅེས་གོ་བ། དཔེར་ན་ཆ་བཞག་ན། སྤུ་གུ་ཁ་ལ་མ་ཉན་པ་བྱས་ཞེ་པོ་དེ་བྱས་བྱས་ཨ་མ་ལ་ཡང་སྐྱག་འདྲེ་བཤད་དུས་ཨ་མ་རང་ཆུང་དུས་ནས་སྤུ་གུ་མ་གཅུན་པའི་ཨ་ནི་ཉེར་ལེན་ལས་ཨ་ནི་ད་སྤུ་གུ་ཅིག་ད་ག་བརླག་ཁྱེར་མི་འདུག་བ། སྐྱག་ལང་ཤོར། གཅུན་ཟེར་དུས་ཁ་ཕ་གི་ཅིག་འདུལ་བ་བྱེད་པ། སྤྱོད་ངན་ཚོ་ཁ་བསྒྱུར་བྱེད་པ། འོ་དེ་འདྲས་ལ་ཡང་གཅུན་པ་ཟེར་བ། གཅུན། སྤུ་གུ་གཅུན་དགོས། ཆུང་དུས་གཅུན་དགོས་ཟེར་ཡ། སོ་ལྟ་བཟོ་དགོས་ཟེར་ཡ་སོགས་ཀྱི་རེད། ད་གཅུན་ཅིག་འཇུན་ཅིག་གཅུན་ཆུན་ཅིག་མི་ཟེར་བྱས་འདི་དོན་དག་འདི་རེད་ད། འདི་དུས་གསུམ་འདི་ཁྱེད་རང་ཚོ་དག་ཆ་བྲིས་ན་གྲུབ་རེད། ད་དེ་ནས་གཅུར་ཞེས་བྲིས་ན། གཅུར། གཅུར་ཟེར་དུས་ད་ག་རེ་བྲིས་གས། ཞབས་ཀྱུ་དང་ར་ཅིག་བྲིས་ད། ཞབས་ཀྱུ་དང་ར། ཞབས་ཀྱུ་དང་ར་ཅིག་བྲིས། གང་ག་ལ་ཞབས་ཀྱུ་དང་ར་བྲིས་ན་ད་ག་རེ་གཅུར་རེད། ཧོ། འདུག་སེ་གཅུར་གཅུར། གཅུར་ཟེར་ཡག་དེ་ཕ་གི་ད་ཅི་ཕ་གི་གང་ཟེར་དགོས་རེད། དགྲ་བོ་འཕྲང་ལ་ཡང་གཅུར་བ་ཟེར་དུས་ད་ཐར་ས་མེད་པ་བཟོས་བྱས་ཕ་གི་ཅིག་འཕྲང་ཟེར་འོ་ཕ་ར་ད་འཕྲང་ང་འཕྲང་ལམ་ཁ་བུ་སུ་ཚོ་ཧུ་སིན་ཟེར་དེ་འདྲས་ལས་ད་ཐར་ས་མེད་པ་བཟོས་བྱས་ཕ་གི་བཀག་བཀག་སྐྱིལ་བྱེད་དུས་དེ་འདྲས་ལ་ཡང་གཅུར་བ་ཟེར་ཡག་སོགས། དོན་དག་གི་བེད་སྤྱོད་དེ་འདྲས་ཞིག་ལ་བཏང་གི་རེད། གཅུར་གྱི་འཇུར་གྱི་གཅུར་ཆུར་གྱི་ཡིས་བྱས་བྱས། འོ་འདུག་བྱས་བྱས་ཅ་ལྡན་ནང་ཐོན་པའི་གི་མིང་གཞི་སུམ་འགྱུར་གྱི་ལས་ཚིག་ད་འདི་ཆགས་སོང་ན། མིང་གཞི་སུམ་འགྱུར་ལས་ཚིག་འདི་བྱས། མིང་གཞི་སུམ་འགྱུར་ལས་ཚིག་འདི་བྱས། ད་ཅ་ལྡན་ནས་ཐོན་པའི་གི་མིང་གཞི་བཞི་འགྱུར་ལས་ཚིག་ད་ག་རང་ཤར་རྒྱག་མར་ཕྱིན་ད་ཨ་ནི་ང་ཚོ་མཚམས་བཞག་པ་དེ་རེད། ཅ་ལྡན་ནས་ཐོན་པའི་མིང་གཞི་བཞི་འགྱུར་ལས་ཚིག་འདི་བ་དེ་ནས་རེའུ་མིག་ཅིག་བྲིས་གསར་པ་ཅིག་རེའུ་མིག་གསར་པ་བཟོས་བྱས། ཡིན་གཅིག་ཅ་ལྡན་ནས་ཐོན་པ་གང་ཞིག་ལ་ཡང་མིང་གཞི་བཞི་འགྱུར། ད་ལྟ་དེ་མིང་གཞི་གསུམ་མ་གཏོགས་འགྱུར་མ་སོང་ང་། ཅ་བྱ་ཅ་ཆ་ཞེས་བྱས་མིང་གཞི་སུམ་འགྱུར་ལས་ཚིག་རེད། ཨ་ཡ། ཅ་ལྡན་ནས་ཐོན་པའི་མིང་གཞི་བཞི་འགྱུར་ལས་ཚིག་དེ་ཁྱེད་རང་ཚོ་རེའུ་མིག་ལྔ་བཟོ་དགོས་འདུག་རེའུ་མིག་ལྔ་བཟོས་ན་ད། རེའུ་མིག་ལྔ། རེའུ་མིག་ལྔ། ཨོ་ཡ། ད་ཉན་མ་བྱུང་། རེའུ་མིག་ཟེར་བར་བང་རིམ་དུ་མ་ཚང་ལྔ་བཟོས་ཤོག་ཟེར་གྱི་ཡོད་ད། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཞེས་བྱས། ལྔ་གི་གང་ལ་མི་འདུག་ད་མིང་གཞི་གཞི་འགྱུར། བྱས་ཙང་ད་འགྱུར་ལྡོག་རྣམ་པ་ཆེ་ཤོས་དེ་རེད། འགྱུར་ལྡོག་རྣམ་པ་ཆེ་ཤོས་དེ་མིང་གཞི་གཞི་འགྱུར་དང་སྔོན་འཇུག་གསུམ་འགྱུར། ད་དེ་མིང་གཞི་གཞན་དག་ག་པར་ཕྱིན་ནས་ཐོན་གྱི་མ་རེད། མིང་གཞི་རྩ་ལྡན་ནས་གཉིས་ཐོན་གྱི་རེད། མིང་གཞི་ལྕགས་ལྡན་ནས་བཞི་འགའ་ཞིག་ཐོན་གྱི་རེད། དེ་མ་གཏོགས་གཅིག་གཞན་ག་པར་ཅིག་ལས་མིང་གཞི་གཞི་འགྱུར་མིང་གཞི་གཞི་འགྱུར་བ་གཏང་དགོས་ཡག་གི། སྔོན་འཇུག་གསུམ་འགྱུར་བ་གཏང་དགོས་ཡག་གི་བྱ་ཚིག་གཞན་ག་པར་ཅིག་ལས་ཡོད་མ་རེད། ད་ལྕགས་ལྡན་ནང་ནས། ཨ་ནི་བཞི་ལྔ་བྱེད་དང་རྩ་ལྡན་ནང་ནས་གཉིས་རེ་བྱེད་དེ་ཙམ་རེད། འགྱུར་ལྡོག་རྣམ་པ་ཆེ་ཤོས་ཡིན་པ་གང་ཞིག་ལ་ཁ་གྲངས་ཉུང་ཉུང་མ་གཏོགས་མེད་ཟེར་དུས་ཨ་ལས་ད་དེ་ཡག་པོ་ཞིག་རེད་ཤག་བསམ་བསམ་བྱས་གུ་ཡངས་རུ་ཞེ་དྲག་ཕྱིན་ས་རེད། འོ་ཡ། ད་མིང་གཞི་གཞི་འགྱུར་ཡིན་དུས་སྒོ་ནས་ལྕགས་ལྡན་ནང་མིང་གཞི་གཞི་འགྱུར་ཡིན་དུས་སྒོ་ནས་ད་འདས་པ་ལ་ཡང་མིང་གཞི་ལྕགས་རང་བྲིས། ད་ལྕགས་ལྡན་རེད་བ། ལྕགས་ལྡན་སོང་ཙང་འདས་པ་ལ་མིང་གཞི་ལྕགས་བྲིས། འདས་པ་ཚང་མ་མིང་གཞི་ལྕགས་བྲིས། ད་ལྟ་བ་ཚང་མ་མིང་གཞི་བྱ་བྲིས། འདས་པ་ཁ་ཚ་མ་འོངས་པ་ཚང་མ་མིང་གཞི་ཞ་བྲིས། སྐུལ་ཚིག་ཚང་མ་མིང་གཞི་ཁ་ཚ་མིང་གཞི་ཆ་བྲིས། ད་མིང་གཞི་བཞི་ཆགས་སོང་། མིང་གཞི་འགྱུར་ལྡོག་བཞི་ཕྱིན་འདུག་བ། ལྕགས་ཆ་བྱ་ཞ་ཞེས་བྱས་མིང་གཞི་བཞི་འགྱུར་བ་ཐེབས་རེད། ད་སྔོན་འཇུག་འགྲོ་སྟངས་དེ་ད་ལྟ་གཅིག་པ་རེད། དུས་གསུམ་སྤྱི་དང་སྡེ་ཚན་སོང་ཙང་སྤྱི་དང་སྡེ་ཚན་སོང་ཙང་དུས་འདས་པ། མིང་གཞི་ལྕགས་ཤ་སྐྱ་བྲིས། མིང་གཞི་ལྕགས་གང་ག་ལས་སྔོན་འཇུག་བ་རེ་རེ་འཇོག་ཤིག་ད་ཆ་ཚང་མ་བྱས། མིང་གཞི་དེ་ཆ་ཚང་ཕར་བཀང་དང་། མིང་གཞི་ཞ་དང་བྱ་ཅ་ཆ་དེ་ཆ་ཚང་མར་བཀང་། དུས་འདས་པ་ལ་ཡ་སྔོན་འཇུག་བ་ཤ་སྐྱ་མར་གཅིག་གྱུར་གྱིས་བྲིས་ན། ཡ་ཡ། ད་མར་ཕྱིན། ཆ་ཚང་མར་ཕྱིན། ཚང་མ་ཕབ་ལེན་བྱས་རྗེས་མར་གང་ག་ལ་ཕར་ཕྱིན། མིང་གཞི་དེ་གང་ག་ལ་ཕར་གྲལ་རིམ་གང་ག་ལ་སྤྲོད་དང་། ད་གཞན་དག་ཚོ་གང་མིང་གཞི་དེ་བྲིས་གནང་གྲུབ་པས། ལའོ། བྲིས་ཡོད་རྒན་ལགས། ཨོ། བང་རིམ་ག་ཚོད་ལྔ་ཙམ་བཟོས་ཡོད་བ། ལའོ་ལའོ། ཨོ། ད་མིང་གཞི་དུས་འདས་པ་མིང་གཞི་ལྕགས་ལ་ཡང་སྔོན་འཇུག་བ་ཤ་ཅིག་བྲིས་ཡོད་པས། ལའོ། ཡོད་རྒན་ལགས། ཨོ། དུས་ད་ལྟ་བ་ལ་སྔོན་འཇུག་འ་ཅིག་བྲིས། ལགས། དུས་ད་ལྟ་བ་ལ་སྔོན་འཇུག་འ་བྲིས། ད་ད་ལྟ་དུས་གསུམ་སྤྱི་དང་བའི་གི་ད་ཅི་འགྲོ་སྟངས་གཅིག་པ་རེད། ད་སྔོན་འཇུག་འགྲོ་སྟངས་གཅིག་པ་རེད། དེ་སོང་ཙང་སྡེ་ཚན་འདི་ཁོ་ན་སྡེ་ཚན་འདི་ཁོ་ན་སླེབས་བསྡད་ཡ་དེ་སྔོན་འཇུག་འགྲོ་སྟངས་གཅིག་པ་ཆགས་པ་རེད་བ། ད་ལྟ་བ་ལ་འ་ཤ་ཅིག་བྲིས། ད་མ་འོངས་པ་ལ་ཡང་སྔོན་འཇུག་ག་དང་ད་གཉིས་གདམ་ཡག་རེད། དེ་ནང་ནས་ད་བྲིས་ས་ནི་ཡོད་མ་རེད། མིང་གཞི་ཞ་སོང་ཙང་ད་འུ་ཞ་ཟེར་ཡག་ཅིག་ཡོད་མ་རེད་བ། ཡིན་ནའི་ག་འུ་ཞ་ཟེར་ཡག་ཅིག་ཡོད་དུས་ད་མ་འོངས་པ་ལ་སྔོན་འཇུག་ག་ཤ་ཅིག་མར་བྲིས་གནང་དང་། མ་འོངས་པ་སྔོན་འཇུག་གང་ག་ག་རེད་བ། ཨོ། ད་འགྲིག་ཤག་ཨོ་ད་དྲང་པོ་བྱུང་ཤག་དྲང་པོ་བྱུང་ཤག་ཨོ་ད་མིང་གཞི་དང་སྔོན་འཇུག་གི་སྒྲོམ་གཞི་དུ་མ་ཚོ་ཕི་གའི་ད་གའི་གཏན་འཁེལ་བའི་མིང་གཞི་གཞི་འགྱུར། ལྕགས་ལྡན་ནས་ཐོན་པའི་མིང་གཞི་གཞི་འགྱུར་གྱི་ལས་ཚིག་གི་སྔོན་འཇུག་དང་མིང་གཞི་གི་སྒྲོམ་གཞི་དེ་ནས་གཏན་འཁེལ་བ་བྱས་བྱས། ད་དེ་ལས་དབྱངས་དང་རྗེས་འཇུག་ལ་སོགས་པ་དེ་དག་བརྒྱན་པའི་ཐོག་ནས་བྱ་ཚིག་གི་རྣམ་འགྱུར་ཐོན་པ་བྱེད་དགོས་ཀྱི་ཡོད་ཙང་། ད་དང་པོ་དེ་ཡ། ཕྲུ་གུ་སློབ་གྲྭར་བཅུག་པ། ཅ་ལག་ལྟོ་ཕད་ནང་བཅུག་ཁང་པའི་ནང་བཅུག་ཟེར་ཡ་བྱས་པ། བཅུག་བཅུག་ཟེར་དུས་ད་ག་རེ་བྲིས་དགོས་འདུག་དུས་འདས་པ་དེ་ལ་ཡ། བའོ་ཙི་ཞབས་ཀྱུ་བཅུ་ག་བཅུག་ཨོ་ཞབས་ཀྱུ་དང་ག་ཞིག་བྲིས་ཡ་རེད་དོ། ཞབས་ཀྱུ་ག་དེ་གང་ག་ལ་ཞབས་ཀྱུ་ག་རེ་རེ་བྲིས་དང་ཁོ་རང་དག་ཆ་ཆགས་ཚར་རེད། གང་ག་ལ་ཞབས་ཀྱུ་དང་ག་རེ་རེ་བྲིས་དང་ཁོ་རང་གི་དག་ཆ་ཆགས་ཚར། ང་སློབ་གྲྭ་ལ་ཞུགས་རྒྱུ་ཡིན། གོ་ཞབས་ཀྱུ་ཞུགས་རྒྱུ། གོ་ཞབས་ཀྱུ། དགོན་པ་ལ་ཞུགས་རྒྱུ་ཡིན། དགོན་པ་ལ་འཇུག་གི་ཡོད། དགོན་པ་ལ་ཡང་བཅུག་པ་ཡིན། དགོན་པ་ལ་ཡང་ཆུག་ཅིག་བྱས་བྱས། ཞུགས་རྒྱུ་འཇུག་རྒྱུ་བཅུག་ཆུག་ཅིག་བྱས་བྱས། འོ་ཡ་ད་བཅུག་པའི་གི་དུས་གསུམ་དག་ཆ་ཆ་ཚང་དེ་གྲུབ་ཚར། གྲུབ་ཚར་གྱི་བྱུང་བ། ད་དེ་ནས་བདུད་བཅོམ། བུམ་པ་ཐོ་བས་བཅོམ། ཚར་བཅད་པ་དང་ཕམ་ཉེས་བཏང་བ་དང་ མེད་པར་བཟོ་བ་དང་། འོ་དེ་འདྲས་ལ་ཡང་བཅོམ་པ་ཟེར་གྱི་རེད། བུམ་པ་ཐོ་བས་བཅོམ་ཟེར་དུས་བུམ་པ་འཕྲོ་བརླག་བཏང་བྱས་བེད་སྤྱོད་མེད་པ་བཟོས་ཤོར་བ། ཡང་ཚར་བཅད་པ་དང་ཅིག་ཕམ་ཉེས་བཏང་བ་ཆམ་ལ་ཕབ་པ་དེ་འདྲས་ལ་ཡང་བསྡུས་བཅོམ་ཟེར་ཡ་ཞིག་རེད་བ། ཡ་བཅོམ་ཟེར་དུས་ད་ག་རེ་བྲིས་དགོས་འདུག་ཁྱེད་རང་ཚོས། ན་རོ་གཅིག་དང་། བཅོམ་མ་བཅོམ། ན་རོ་གཅིག་དང་མ་ཞིག་བྲིས་ཡ། ན་རོ་དང་མ། གང་ག་ལ་གཅིག་གྱུར་བྱས། གང་ག་ལ་གཅིག་གྱུར་བྱས་ན་རོ་གཅིག་དང་མ་རེ་རེ་བྲིས། འོ་འདུག་བྱས་ད་དེ་དུས་ད་ལྟ་བ་ལ་ད་ང་རང་ཚོ་ལག་རྒྱུན་བྲིས་སྲོལ་ཞིག་ད་དེ་ཡོད་རེད། ས་ཞིག་ཡང་འཇུག་ས་ཞིག་འོ་ཇ་ན་འཇོམས་མ་ས་འཇོམས་ཞེས་ཡང་འཇུག་ས་ཞིག་བྲིས་ཡ་ཅིག་ད་ལག་བྱང་ལ་ཐེབས་ཏེ། འོ་ཇ་ན་འཇོམས་མ་ས་རྩ་བའི་དེ་དག་ཆ་ནོར་ཡོད་མ་རེད། རེད་དེ་ལས་ད་རྒྱུན་ལྡན་ནས་ང་ཚོ་བྲིས་ཡོད་དུས་འོ་ཇ་ན་འཇོམས་མ་ས་ཙམ་ཤུགས་ཆེ་ཡང་འཇུག་ཡོད་དེ་བྲིས་འགྲོ་དགོས་པ། གཞོམ་བྱ་འཇོམས་བྱེད་བཅོམ་ཆོམས་ཤིག་ཟེར། དུས་འདས་པ་ལས་ག་ཚ་ད་ལྟ་བ་ལ་ཡང་འཇུག་ས་ཞིག་བྲིས་དང་། གཞོམ་བྱ་འཇོམས་བྱེད་བཅོམ་ཆོམས་ཤིག་བསྡུས་གཞོམ་པར་བྱ་བ། བསྡུས་འཇོམས་པར་བྱེད་པ། བསྡུས་བཅོམ་པ། བསྡུས་ཆོམས་ཤིག་ཟེར་བྱས། འོ་འདུག་བྱས་འདི་བྱས། འོ་ཡ། དེ་ནས་ཁྱེད་རང་ཚོ་ཨ་ནི་བི་གའི་གང་སོ་རེད། ཁ་ཅོ། སྤོབས་པར་ཞེ་པོ་བྱས་བསྡད་པ་དེ་ཡར་བཀྱག་ཅིང་ང་རྒྱལ་གྱི་ཁེངས་པས་ཡར་བཀྱག་བསྡད་པ་དེ་སྤོབས་པ་དེ་མར་མེད་པ་བཟོས། སྤོབས་པ་མར་ཆུང་རུ་བཏང་། བྱེད་ཡ་ལས་ང་ཚོ་སྤོབས་པ་བཅོམ་པ་ཟེར། སྤོབས་པ་གཞོམ་པར་བྱེད་པ་ཟེར། སྤོབས་པ་བཅོམ་པ་ཟེར། བཅོམ། ད་ཁོ་རེ་དུས་རྒྱུན་སྐད་ཤེས་ག་ན་ཅི་ཕལ་ཆེར་དེ་དུས་ཁ་ས་མ་འོངས་པ་དེ་ཕལ་ཆེར་ལེན་ཐུབ་ཁོ་རེ། ཡ་ད་ལྟ་དུས་བཅོམ་དུས་འདས་པ་ལ་བཅོམ། བཅོམ་ཟེར་དུས་འོ་ནས་ཞབས་ཀྱུ་དུ་མ་ཞིག་བྲིས་ཡ་རེད་ཤག་ཞབས་ཀྱུ་མ། སྤོབས་པ་བཅོམ་པར་བྱེད་པ། ད་གང་ག་ལས་ཞབས་ཀྱུ་དུ་མ་རེ་རེ་བྲིས། འོ་ཡ། ཞབས་ཀྱུ་དུ་མ་བྲིས། འོ་འདུག་བྱས་ཀྱང་སྤོབས་པ་ཞུམ་པར་བྱེད་པ། སྤོབས་པ་འཇོམས་པར་བྱེད་པ། སྤོབས་པ་བཅོམ་པར་བྱེད་པ། སྤོབས་པ་ཆོམས་ཤིག་ཟེར་བྱས་ཏེ་སྤོབས་པ་མར་ཅིག་བཅག་པའི་དོན་དག་ལ་ཡང་སྤོབས་པ་བཅོམ་ཟེར་ཡ་ཅིག་ད་འདུག་བྱས་བེད་སྤྱོད་བཏང་རེད་བ། ད་མིང་གཞི་གཞི་འགྱུར་མིང་གཞི་གཞི་འགྱུར་ལས་ཚིག་རེད་འདུག་བ། མིང་གཞི་གཞི་འགྱུར་ལས་ཚིག་རེད། ད་ནང་བཞིན་བྱས་ད་བི་གའི་གང་སོ་རེད། འོ་ཡ། འདི་རེད། བཅིལ་ཟེར་ཡ་ཅིག་བྲིས་དང་བཅིལ། དུས་འདས་པ་ལ་བཅིལ། བཅིལ་ལས། རྗེས་འཇུག་ལ། བཅིལ། འོ་ད་དེ་གི་གུ། གི་གུ་དང་རྗེས་འཇུག་ལ་དེ་གཅིག་གྱུར་གྱི་ཆ་ཚང་ནང་ཞོག་དང་། འོ་ཡ། ད་བཅིལ་ཟེར་ཡག་གི་ནང་དོན་འདི། རི་བོ་བཅིལ་བ་ཟེར་ཡག་དེ། ཨ་ནི་ནས་བཅིལ་བ་ཟེར་ཏེ་མེད་པ་བཟོ་བའི་དོན་དག་ཕལ་ཆེར་གོ་གི་རེད། ནས་གཙང་མ་བཟོ་བ་དང་ནས་མེད་པ་བཟོ་བ་དེ་འདྲ་ལ་ནས་བཅིལ་བ་ཟེར་ཡག་དང་། རི་ཆེན་པོ་དེ་འདྲ་ཕར་ཅིག་བསྙིལ་བྱས་རི་དེ་ཚོ་ཕར་ཐང་བཟོས་པ་རི་བོ་བཅིལ་ཟེར་ཡག་དེ་ཆགས་ཀྱི་རེད། ད་གཞིར་བྱེད་འཇིལ་བྱེད་ལས་བཅིལ་ཆིལ་གྱིས་ཟེར་བྱས། འདི་གི་དུས་གསུམ་གྱི་དག་ཆ་ད་འདུག་སེ་གྲུབ་རེད། དུས་གསུམ་དག་ཆ་འདུག་སེ་གྲུབ་རེད། ཡ་ཡ་ད་འགྲིག་ཤག་ཡ། ད་ཕལ་ཆེར་འདི་མ་གཏོགས་ཡོང་བ་མེད། མིང་གཞི་ཅ་སྟེང་དུ་ཐོན་པའི་འཕུལ་ཡོད་སུམ་འགྱུར་མིང་གཞི་གཞི་འགྱུར་ལས་ཚིག་འདི་འདི་རེད། མིང་གཞི་གཞི་འགྱུར་ལས་ཚིག་ད་དེ་ལྔ་པའི་ནང་ལ་ཡང་དམིགས་བསལ་ཅན་ཞིག་ལྔ་པ་དེ་ན་དམིགས་བསལ་ཅན་ཞིག་འདི་སྡེ་ཚན་ཡིན་པ་གང་ཟེར་དམིགས་བསལ་ཅན་ཏོག་ཙམ་མི་འདྲ་བ་བྲིས་དགོས་ཡ་དེ་ཡིན་ནའི་སྐུལ་ཚིག་ཙམ་མི་འདྲ་བ་བྲིས་མ་གཏོགས་སྐུལ་ཚིག་ཙམ་མི་འདྲ་བ་བྲིས་པ་མ་གཏོགས་གཞན་དག་གང་ག་གཅིག་པ་རེད། ད་གཞན་དག་གང་ག་གཅིག་པ་རེད། ཡ་ད། གང་ལྟར་བཅིལ། བ་འོ་ཅ་ལ་བཅིལ་ཟེར་བཅིལ། རྗེས་འཇུག་ལ་ཞིག་འདུག་དེ་ཚོ་གང་གའི་གཞུག་གུ་ལ་རྗེས་འཇུག་ལ་རེ་རེ་བྱེད་པ་དང་། རྗེས་འཇུག་ལ་རེ་རེ་བྱ། འོ་ད་ག་ཚད་གཞལ་འཇལ་བཅལ་ཆགས་སོང་ཨ། ཚད་འཇལ་བའི་དོན་དག་རེད། ཉ་གའི་སྒང་རེད། རྒྱ་མའི་སྒང་རེད། ལྗིད་ཁོག་ག་ཚོད་ལ་དངོས་པོའི་གནས་སྟངས་དེ་ལྗིད་ཚད་ག་ཚོད་ཡོད་མེད་ཨ་ནི་ཚོད་ལྟ་བྱེད་ཡ་དེ་ལ་ཡང་ཚད་གཞི་བྱས་པ་དེ་ལ་ཡང་འཇལ་བ་ཟེར་བ། ཨ་ནི་ཕར་བུ་ལོན་འཇལ་བ། འོ། ཚད་འཇལ་བ། ཚད་མས་འཇལ་བ་ཟེར། བློ་དང་ཚད་མས་ཡུལ་གྱི་གནས་སྟངས་ག་རེ་ཡིན་མིན་དེ་ཞིབ་འཇུག་བྱེད་པའི་དོན་དག་ལ་ བློས་འཇལ་བ། ཚད་མས་འཇལ་བ་ཟེར། ཚད་མས་འཇལ་བ་ཞེས་བྱ་ཟེར་ནས་ཚད་མས་འཇལ་བ། ཚད་མས་འཇལ་བ་ཟེར། ཨ་ནི་ཁོ་འཇལ་ཚར་ན་དུས་འདས་པ་དེ་དེ་རེད་བ། བྱས་ན་གོ་ཞ་ལ་ཞལ་མ་འོངས་པ། འོ་ཇ་ལ་འཇལ་ད་ལྟ་བ། བོ་ཅ་ལ་བཅལ་དུས་འདས་པ་བྱས། ད་སྐུལ་ཚིག་ལས་དམིགས་བསལ་ཅན་བྱས་ཏེ། མིང་གཞི་ཆ་མ་འདྲེས་བྱ། འོ་ཇ་ན་འཇོལ་ལ་འཇོལ་ཟེར་བྲིས་འདུག་ད་སྐད་ཤེས་མཁན་ན་འཆོལ་ཟེར་བདེ་པོ་ཡོད་མ་རེད། བརྗོད་སྲོལ་ཡོད་མ་རེད་བ། འོ་ཇ་ན་འཇོལ་ལ་འཇོལ་ཟེར། ཞེས་བྱ་བྱེད་བྱེད་བྱེད་འཇོལ་གྱི་ཡིན་ཟེར། འཇོལ། སྐུལ་ཚིག་དེ་མི་འདྲ་བ་ཞིག་རེད། འོ་ཇ་ན་འཇོལ་ལ་འཇོལ་ཟེར། འོ་ཇ་ན་འཇོལ་ལ་འོ་དེ་རེད། ད་ལྟ་མིང་གཞི་གཞི་འཇུག་སྡེ་ཚན་ཁུངས་ཀྱི་རེ་ཅུ་རེད། དེ་ལས་ད་སྐུལ་ཚིག་དེ་ཁོ་ཅིག་འཆོལ་ཟེར་ན་བརྗོད་མ་བདེ་བ་སོང་ཙང་སྐད་ཤེས་མཁན་ནང་ལ་འགྲོ་སྟངས་བྱེད་དུས་འཇོལ་ཅིག་ཟེར་ཡ་ཅིག་ཡོང་གི་རེད་བ། དེ་ལྗིད་ཁོག་ག་ཚོད་མེད་ཅིག་བརྗོད་དང་ཅིག་བརྗོད་དང་ཟེར་ཅིག་རེད་བ། མ་གཏོགས་འཆོལ་དང་ཟེར་ཟིན་མ་རེད་བ། དེ་སོང་ཙང་སྐུལ་ཚིག་ལས་འོ་ཇ་ན་འཇོལ་ལ་འཇོལ་བྱས་འོ་འདུག་བྱས་བྱས། ད་ད་ལྟའི་སྡེ་ཚན་འདི། མིང་གཞི་ཅ་སྟེང་ནས་ཐོན་པའི་འཕུལ་ཡོད་གསུམ་འགྱུར་མིང་གཞི་གཞི་འགྱུར་ལས་ཚིག་འདུག་བྱས་ད་ཁ་གྲངས་འདི་མ་གཏོགས་ཡོད་མ་རེད། དེ་ཐ་མ་ཐ་མ་དེ་དམིགས་བསལ་ཅན་ཡིན་པ་ཅིག་སོ་སོའི་ཐོག་ནས་ཉན་པ་ན། ད་ལྟ་འདིའི་སྔོན་ལ་ཡོད་བསྡད་པ་དེ་མིང་གཞི་ཅ་སྟེང་ནས་ཐོན་པའི་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་མིང་གཞི་གསུམ་འགྱུར་རང་ཆགས་རེད་བ། མིང་གཞི་གསུམ་འགྱུར། འདིའི་སྔོན་ལ་ང་ཚོ་ཁ་སང་ཞུས་བསྡད་པ་དེ་ཚོ། མིང་གཞི་ཀ་སྡེ་དང་ཏ་སྡེ་གཉིས་ལས་ཐོན་པའི་འཕུལ་ཡོད་གསུམ་འགྱུར་ཡིན་པ་གང་ཞིག་མིང་གཞི་གསུམ་འགྱུར་རེད་བ། མིང་གཞི་གསུམ་འགྱུར་འཕུལ་ཡོད་གསུམ་འགྱུར་ཀ་སྡེ་དང་ཏ་སྡེ་ཅ་སྡེ་ནང་ཐོན་དགོས་རེད། ད་ཏ་སྡེ་ཅ་སྡེ་ནང་རིགས་གཅིག་འཕུལ་ཡོད་གསུམ་འགྱུར་ཡིན་པ་གང་ཞིག་ལ་མིང་གཞི་གཞི་འགྱུར་བྱས་པ་ཅིག་ཐོན་དགོས་རེད་ཟེར། མིང་གཞི་གཞི་འགྱུར་ཡི་བྱ་ཚིག་བཞི་རེད་ད་འདུག་ཟེར་རེད། ཡ་ཡ། ད་དེ་རིང་སློབ་ཚན་དེ་མཚམས་བཞག་པ་མིན་འགྲོ། ད་དྲི་བ་རེ་གཅིག་གཉིས་ཤིག་དྲི་རྒྱུ་ཡོད་ན་དྲིས་ན། ད་དེ་རིང་དུས་ཚོད་འགོར་རོ་ཕྱིན་འདུག་ཨ། དྲི་བ་ཡང་ཁ་ཤས་དོགས་འདྲི་ཅིག་གནང་དགོས་བསམ་བསམ་ཅིག་པའི་རེ་བ་སྐྱོན་ཅིག་སྒུག་ཞུས་ན་ཡང་པའི་སྟོང་ལོག་བཏང་ཞེས་པ་འགྲིག་མི་འདུག་ཡ་ཡ། ད་ད་ལྟ་ཁྱེད་རང་ཚོ་བྲིས་བྱས་པ་དེ་སོ་སོ་གི་ཕར་ཤག་ལ་ཐད་བྱས་ཨ་ནི་ཕར་ཅིག་ཐུགས་བསམ་བཞེས་ཡ་རེད། ད་ཐུགས་བསམ་བཞེས། ཨ་ནི་སོ་སོས་བྲིས་བྱས་པ་དེ་དག་ཡིག་དང་དུས་ཚོད་རེའུ་མིག་དེ་ཚོ་ལ་གཅིག་གཟིགས་དང་། འོ་ད་ངས་དུས་གསུམ་ག་རུ་ཤེས་ཀྱི་ཡོད་འདྲ། ངས་དུས་གསུམ་དག་ཆ་ག་རུ་ཤེས་ཀྱི་ཡོད་འདྲ་བསམ་སོ་སོ་སྤོབས་པ་རེ་བྱེད་ལེ་ཡ་ཡོད་རེད། ཡིན་ནའི་དེ་བང་རིམ་འདི་འདྲའི་ནང་བཞིན་འགྲིག་ཡོད་མ་རེད། ཁྱེད་རང་ཚོ་དུས་གསུམ་རེའུ་མིག་དང་ཅིག་བྱ་ཚིག་ཁ་ས་གང་སོགས་བྱ་ཚིག་རྣམ་གཞག་རེད། ཚིག་མཛོད་དང་དུ་བ་བལྟས་པས་ནས་བང་རིམ་འདུག་ཚེ་འགྲིག་ཡོད་མ་རེད་དེ། ཡིན་ནའི་སྡེ་ཚན་དེ་ཚོ་གླེང་དགོས་རེད། སྡེ་ཚན་ཚོ་གླེང་དེ་ལས་བལྟས་ཏེ་མི་འདྲ་བ་ཅིག་ད་དུང་ཡོད་རེད་ཟེར། ཡང་འཇུག་བྲིས་དགོས་དང་མང་པོ་ཅིག་རྣམ་གཞག་ཅིག་ཡོང་གི་རེད་ཟེར་ཡ་དེ་ཚོ་ཡོང་གི་རེད། དེ་ཚོ་གླེང་དུས་ཡང་སོ་སོའི་འགྲོ་སྒོ་མ་བྱས་བྱས་འགྲོ་སྒོ་མ་དེ་དེ་འདྲ་གི་བྲིས་སྲོལ་ཅིག་ཡོད་འདྲ་ཟེར་ཡ་ཅིག་བསམ་བཏང་ཡོད་ཨ། ཡ་ཡ། ད་ཅི་དང་དྲི་བ་འདྲི་རྒྱུ་ཡོད་པས། ཡང་ཐང་ཁོ་མེད་དུ་ཆོག་པ་འདྲ་ཡང་། རྒན་ལགས། ཨོ་གསུངས་དང་། ཅ་སྡེ་མིང་གཞི་གཞི་འགྱུར་ལས་ཚིག་སྐབས་སུ་མ་འོངས་པ་ཞ་འོངས་པ་དེ་ག་འདྲ་རྟོགས་ག་འདྲ་ཧ་གོ། ཅ་སྡེ་མིང་གཞི་གཞི་འགྱུར་ལས་ཚིག་སྐབས་སུ་མ་འོངས་པ་དེ་ལ་མིང་གཞི་ཞ་འོངས་རོ། ཞ་ས་ཡ་ཞ། གཞོམ་བྱ་འཇོམས་བྱེད་གཞོམ། གཞོམ་བྱ་གཞོམ་བྱ་འཇོམས་བྱེད་བཅོམ་ཆོམ་ཞེས་ཟེར་བ། ལ་མིན་ད་མ་འོངས་པ་མིང་གཞི། ད་ལྟ་ཁྱེད་རའི་དྲི་བ་ཚིག་ཆ་ཚང་སླེབས་ཐུབ་མ་སོང་། ཅ་སྡེ་མིང་གཞི་གཞི་འགྱུར་ལས་ཚིག་སྐབས་སུ་མ་འོངས་པའི་མིང་གཞི་དེ་ལ་ཞ་ཞ་བྲི་དགོས་འདུག་བ། ཞ་ས་ཡ་ཞ། ཨ་ལས། གོ་རྒྱུ་འདུག་མ་འོངས་པའི་མིང་གཞི་དེ་ཞ་ཡི་ལ་ག་འདྲ་ཞིག་གྱུར་པ་རེད་ཟེར་ཡ་བཟོ་ཅིག་རེད་བ། དངོས་གནས་བྱས་ན་མིང་གཞི་ཇ་ཅིག་ཡིན་དགོས་ཀྱི་རེད། མིང་གཞི་ཇ་ཅིག་ཡིན་དགོས་ཀྱི་རེད་ཟེར་ཡ་ཅིག་རེད། རེད་དེ་ལས་འདི་མིང་གཞི་ཞ་གྱུར་བྱས་མིང་གཞི་ཞ་ཅིག་གྱུར་འདུག་བ་ཟེར་ཡ་ཅིག་རེད་བ། འགྲིག་ཤག་སྤྱིར་བཏང་མིང་གཞི་ཞ་ཡི་དེ་ད་ལྟ་དེ་བྱ་ཚིག་འདིའི་གི་ཅ་སྡེ་གི་བྱ་ཚིག་ཁོ་རང་དང་མིང་གཞི་ཞ་ཡི་དེ་སྒྲ་གདངས་ཉེ་པོ་ཞེ་དྲག་རེད། གཞོམ་བྱ་འཇོམས་བྱེད་བཅོམ་ཆོམ་ཞེས་བརྗོད་བདེ་པོ་དང་སྒྲ་གདངས་ཉེ་པོ་ཞེ་དྲག་རེད། སྒྲ་གདངས། ད་ག་ནང་བཞིན་གཞུག་གུ་ང་རང་ཚོ་འདིའི་བར་དེ་སླེབས་ཀྱི་རེད། ད་ལྟ་ཅ་སྡེ་རེད། གཞུག་གུ་ཙ་སྡེ་ཅིག་གླེང་གི་རེད། ཙ་སྡེ་ནང་སླེབས་ཡོང་དུས་དངོས་གནས་ཡང་མིང་གཞི་ཞ་གྱུར་ཅིག་སླེབས་ཡོང་དུས་མ་འོངས་པ་དེ་མིང་གཞི་ཟ་ཞིག་ཆགས་འདུག་ ཟ་ཆགས་འདུག་ག་ཅང་ག་རེ་བྱས་ནས་ཟེར་ན་ད་ཁོ་ཚོ་སྒྲ་ཉེ་པོ་རེད་ཀྱི་རེད། ཟ་ཙ་ཚ་ཛ་ཟེར་ཡ་ཚོ་ཕན་ཚུན་སྒྲ་ཉེ་པོ་ཞེ་པོ་ཅིག་ཡོད་རེད། སྒྲ་ཉེ་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་གི་ཐོག་ནས་ཁོ་ཅིག་དེ་ཅ་སྡེ་ནང་བཞག་རྒྱུ། དང་གལ་སྲིད་ཅ་སྡེ་ནང་བཞག་མ་རྒྱུ་བྱས་ཇ་བཞག་པ་ཡིན་ན་ག་སྔོན་འཇུག་གི་བཀོལ་སྤྱོད་བྱེད་སའི་ས་ཁུལ་སོང་ཙང་མིང་གཞི་ཇ་འགྲོ་ས་ཁོ་ན་ཡོད་མ་རེད། ད་ལྟ་དེ་མ་འོངས་པ་སྔོན་འཇུག་ག་བེད་སྤྱོད་བཏང་སའི་ས་ཁུལ་རེད། ག་མ་བྱུང་ན་སྔོན་འཇུག་ད་བེད་སྤྱོད་བཏང་སའི་ས་ཁུལ་རེད། དུས་གསུམ་སྤྱི་དང་བྱེད་རེད་བ། དེ་ཡིན་དུས་ནི་སྔོན་འཇུག་གི་ཆ་ནས་མིང་གཞི་ཇ་དེ་ན་ཡོང་ས་ཁོ་རང་ཡོང་བསྡད་ཡོད་མ་རེད། དེ་མེད་དུས་ཁོ་ནས་ཅ་ཆ་ཇ་ཁོ་རང་དང་སྒྲ་གདངས་ཉེ་བའི་མིང་གཞི་དེ་ཞ་ཅིག་སླེབས་ཡོང་དུས་ཞ་དེ་མར་བརྗོད་ཡོང་དུས་བརྗོད་བདེ་བ་ཞུ་བྱ་ཞུ་བྱེད་བཅུག་ཆུ་ཞུ་བྱ་ཞུ་བྱེད་བཅོམ་ཆུ་ཞུ་བྱ་ཞུ་བྱེད་ཞུ་བྱེད་བཅོམ་ཆུ་ཞི་བྱེད་ཇི་བྱེད་ཅེས་ཆི་དེ་ཆེ་ཆེ་བྱས་ཁོ་གཅིག་པའི་སྒྲ་ཡང་ཉེ་པོར་ཞུ་དང་། སྔོན་འཇུག་ཆ་ནས་མིང་གཞི་དེ་འགྱུར་ལྡོག་མ་བཏང་པ། མིང་གཞི་དེ་ལ་ཡང་སྔོན་འཇུག་དེ། མིང་གཞི་ཇ་ཅིག་འདི་སྒང་ལ་བཞག་པས་ན་སྔོན་འཇུག་དེ་ཚོ་ཐོབ་དགོས་མ་རེད། རྣམ་གཞག་འདི་འདྲའི་ཞིག་དགོངས་པར་ཞིག་ཡོད་མདོག་ཁ་པོ་རེད། ད་དེ་ལ་མཐའ་གཅིག་ཏུ་ངས་འདི་རེད་དང་འདི་མ་རེད་ཅེས་ཞུ་ཚོད་དེ་ཁག་པོ་ཞེ་པོ་རེད། ད་དེ་ཚོ་ཞེ་པོ་ཅིག་ད་ཅིག་གཏིང་ཟབ་པོ་ཞེ་པོ་རེད་ཤག་ཞུ་ཚོད་ཁག་པོ་རེད་ཅིག་རེད། ད་དེ་འདྲའི་རིགས་མེད་འགྲོ་བསམ་པ་འོ་བཟོས་ཅིག་མར་ཞུ་དེ་ཡོད་ད། དེ་ནས། ལགས་སོ། ལགས་སོ། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ཡོ། ཨོ་རྒན་ལགས་ང་ཡང་ན་དྲི་བ་དེ་ང་འདང་རྒན་ལགས་དབྱངས་རྒྱག་ཅིག་དང་ཚོ་ད་འདས་པ་ལ། འདས་པ་དུས་གསུམ་འདས་པ་ལ་ནི་དབྱངས་མེད་ལ་ད་དབྱངས་རྒྱག་སྟངས་ཏིག་ཙི་རྒན་ལགས་གསལ་པོ་ཞེ་དྲག་ཆགས་མ་སོང་། གོ་ནས་རྒན་ལགས་ཏིག་ཙི་ད་ཏིག་ཙི་གསུང་གནང་དང་། འདིར་བ་ད་ལྟ་དུས་འདས་པ་དབྱངས་མེད་ལས་ཚིག་རེད་འདུག་ན་དེ་ཨ་ལས་ངས་ལས་དུས་འདས་པ་ང་ཚོས་གཞི་བཅོལ་ས་གཙོ་བོ་དུས་འདས་པ་ཡིན་པ། དུས་འདས་པ་དེ་ང་ཚོ་སྐད་ཡིག་ཤེས་མཁན་ནང་ཡོད་རེད། དུས་འདས་པ་དེ་སྐད་ཡིག་ཤེས་མཁན་ནང་ཡོད་ཚོད་དུས་འདས་པ་ལ་དབྱངས་ཡོད་དམ་མེད་ཟེར་ཡ་དེ་ང་ཚོས་ཐག་བཅད་ཐུབ་རེད་བ། ལམ་ཁ་བཀག་ཟེར་ཡ། ལམ་བཀག་ཟེར་དུས་ཁོ་ན་དེ་ལ་དབྱངས་མེད་པ་ཅིག་སོ་སོ་ཐག་བཅད་ཡ་ཅིག་མི་ལ་སྐད་ཆ་དྲི་ཡ་ཅིག་མ་རེད་བ། ཀ་སྡེ་ན་ཀ་སྡེའི་སྒྲིག་འཛུགས་དེ་རེད་བ། ཨ་ནི་དུས་འདས་པ་དབྱངས་མེད་ལས་ཚིག་ན་ཁོས་སྐུལ་ཚིག་ལ་ཕལ་ཆེར་དབྱངས་ན་རོ་བྲིས་འགྲོ་གི་རེད། ཁོས་སྐུལ་ཚིག་ལ་ཕལ་ཆེར་དབྱངས་ན་རོ་བྲིས་འགྲོ། དབྱངས་ན་རོ་བྲིས་མི་དགོས། དབྱངས་ཁྱོན་ནས་མེད་པ་དེ་འདྲས་བྱ་ཚིག་སྟོང་ཕྲག་ནང་ནས་རེ་གཉིས་ཙམ་མ་གཏོགས་ཡོད་མ་རེད། བྱ་ཚིག་སྟོང་ཕྲག་ཁོ་རའི་ནང་ནས་ཡང་དུས་འདས་པ་དབྱངས་མེད་ལས་ཚིག་ཡིན་པ་གང་ཞིག་ལ་ཡང་སྐུལ་ཚིག་ལ་དབྱངས་བྲིས་མ་དགོས་རེ་གཉིས་ཙམ་མ་གཏོགས་ཡོད་མ་རེད། རེ་གཉིས་དེ་གི་འཁོན་བྱས་དགག་བྱས་འདི་སྒྲིག་འཛུགས་དུ་མེད་པ་བཟོས་བྱས་ན་ང་ཚོ་སློབ་འཇུག་བྱེད་ཡ་ལ་མགོ་བཀག་དང་། དེ་དུས་གཅིག་གཉིས་ཅིག་ཡོད་རེད། དེ་ཕར་ཕུད། དེ་ཕར་ཕུད་པས་དུས་འདས་པ་དབྱངས་མེད་ལས་ཚིག་ནི་ཁྱོད་ཀྱི་སྐུལ་ཚིག་དབྱངས་ན་རོ་ཡིན་པས་ཁྱབ། ད་དུང་འགྲེང་བུ་བྱས་པ་རེ་ཡོད་རེད་དང་། དུས་འདས་པ་ལ་ཡང་དུས་འདས་པ་དབྱངས་མེད་ལས་ཚིག་པ་ག་ཅིག་སྐུལ་ཚིག་ལ་དབྱངས་འགྲེང་བུ་བྱས་པ་རེ་ཐོན་དགོས་རེད། ན་ད་དེ་ཚོ་ཕར་ཕུད། དེ་ཚོ་ང་ཚོ་མགོ་བཀག་དེ་ནི་ཆོག་ཡོད་མ་རེད། དུས་འདས་པ་དབྱངས་མེད་ལས་ཚིག་ཁྱོད་ཀྱི་སྐུལ་ཚིག་དབྱངས་ན་རོ་ཡིན་པས་ཁྱབ་ཟེར་ཕལ་ཆེར་ད་དེ་ཅིག་ཁྱབ་པ་ངེས་པའི་གི་བཟོ་འདྲ་ཅིག་བསམ་བློ་འདིའི་ཕྱོགས་ལ་བཏང་ཅིག་ཕྱིན་བྱས་པས་ན་བྲིས་ལས་སླ་པོ་ཞེ་པོ་ཆགས་རེད། ད་དུས་ད་ལྟ་བ་རེད། དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ད་ཁྱོད་ཀྱི་དུས་ད་ལྟ་ཁས་ལེན་དུས་འདས་པའི་སྔོན་དེ་དུས་ད་ལྟ་བ་རེད། ད་རྩབ་ཐེབས་དགོས་རེད། ད་སྐུལ་ཚིག་དེ་ལ་དབྱངས་འདུག་ཁོ་རང་ལ་མི་འདུག་འདིའི་མདུན་དེ་ལ་ད་དབྱངས་ཡོད་པ་ཅིག་ཕལ་ཆེར་བྱེད་དགོས་རེད། དུས་འདས་པ་དབྱངས་མེད་ལས་ཚིག་ནི་ཁྱོད་ཀྱི་དུས་ད་ལྟ་བ་ལ་ཕལ་ཆེར་ད་ད་ལྟ་སྐུལ་ཚིག་ལ་ཐོབ་པ་ནང་བཞིན་དེ་འདྲ་ཁྱབ་ཆེན་པོ་མ་རེད། ཤུགས་ཆེན་པོ་རེད་ཅེས་ད་ཁོ་བེད་སྤྱོད་ཡོད་དེ་ངེས་ཀྱི་རེད། དུས་འདས་པ་དབྱངས་མེད་ལས་ཚིག་ནི་ཁྱོད་ཀྱི་དུས་ད་ལྟ་བ་ལ་ཕལ་ཆེར་དབྱངས་རེ་བྲིས་འགྲོ་གི་རེད། འདི་བྲིས་ཡོད་དུས་ཁོ་ནས་ད་དེ་ན་རོ་དང་འགྲེང་བུ་ཟེར་ཡ་དེ་བྱ་ཚིག་ཆ་ཚང་ལ་ཡ་སྤྱི་ཡོངས་སྒྲོམ་གཞི་བྱས་བྱས་ཁྱབ་མ་ཁྱབ་ཟེར་ཡ་དེ་སྐད་ཆ་བཤད་ཐུབ་མ་རེད། ད་ད་ལྟ་ང་ཚོ་དེ་འཕུལ་ཡོད་གསུམ་འགྱུར་གྱི་དུས་གསུམ་སྡེ་ཚན་ཅིག་ཞུ་བསྡད་པ་རེད། སྔོན་འཇུག་གསུམ་འགྱུར་བ་བཏང་དགོས་ཡ་གི་དུས་གསུམ་སྡེ་ཚན་ཞིག་ཞུ་བསྡད་པ་རེད། འདིའི་སྡེ་ཚན་ཁོངས་ནང་ལ་ད་ཕལ་ཆེར་དུས་འདས་པ་དབྱངས་མེད་ལས་ཚིག་ཡིན་ན་ཁྱོད་ཀྱིས་དུས་ད་ལྟ་བ་དབྱངས་བྲིས་དགོས་ཡ་ཅིག་ཆགས་ཀྱི་རེད། བྲིས་མ་དགོས་རེ་ཟུང་རེ་ཟུང་ཅིག་ཡོད་པ་དང་དེ་རྗེས་དམིགས་བསལ་ཅན་ཅིག་ཁྱེད་ཚོ་མ་ཅིག་གིས་ཟུར་འདོན་བྱས་བཞག་པ། དེ་ཡང་ཕལ་ཆེར་དབྱངས་འགྲེང་བུ་ཤུགས་ཆེ་ཡོད་པ་རེད། རྗེས་འཇུག་ག་ཡི་ལ་སོགས་པ་དེ་འདྲས་དུས་འདས་པའི་ལས་ཚིག་རྗེས་འཇུག་ག་ཡི་ལ་སོགས་པ་དེ་འདྲས་འདོན་དགོས་འདུག་ན་སྐབས་རེ་ཤུགས་ཆེ་ཆེ་ན་རོ་བྲིས་དགོས། རྗེས་འཇུག་ག་ཡིག་མ་ཡིན་པའི་གི་རྗེས་འཇུག་གཞན་ལས་འཕྲོས་པའི་གི་ལས་ཚིག་འདས་པ་ཅིག་རེད་འདུག་ན། དེའི་དུས་ད་ལྟ་བ་དབྱངས་ཅིག་བྲིས་དགོས་ཟེར་གི་འདུག་དེ་ཡང་ཕལ་ཆེར་ཡང་འགྲེང་བུ་ཆགས་དགོས་རེད་ཟེར་ཡག་ཅིག་འདུག་བསམ་བློ་བཏང་རེད། ད་དེ་ཁྱབ་པ་ངེས་ཟེར་ཡག་གི་འདི་སྒྲིག་འཛུགས་མེད་པ་བྱས། ང་ཚོ་སྤྱི་ཡོངས་ཀྱི་འགྲོ་སྟངས་རེ་བྱས། སྤྱི་ཁྱབ་ཀྱི་ཚུལ་དུ་མར་ཞུ་བསྡད་ཡོད་མ་གཏོགས་ཅིག་ཁྱབ་མ་ཁྱབ་ཀྱི་སྐད་ཆ་བཤད་པས་ན་བྱ་ཚིག་ཟེར་ཡག་དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་དང་། ཨ་ནི་དཔེ་འབོར་ཆེན་པོ་ཞེ་པོ་སོང་ཙང་ང་ཚོ་མིག་འོག་ལ་ཡང་ཚུད་མ་ཐུབ་པ་ཅིག་རེད། མིག་འོག་ལ་ཚུད་ཐུབ་ཁག་པོ་ཅིག་རེད་དོ། གང་ལྟར་རྩབ་རྒྱག་རེ་ཅིག་རེད་བུ་མོ། དུས་འདས་པ་དབྱངས་མི་འདུག་ན། སྐུལ་ཚིག་ལ་ཡོད་པ་བྱེད། ད་ལྟ་བ་ལ་མེད་པ་བྱེད། མ་འོངས་པ་ལ། ག་ས་ད་ལྟ་བ་ལ་ཡོད་པ་བྱེད། མ་འོངས་པ་ལ་མེད་པ་བྱེད། ཕན་དེ་འདྲའི་ཚུལ་ཆགས་ཀྱི་འདུག་ད་ཁྱེད་རང་གིས་བྲིས་ཤེས་པའི་ད་ལྟ་དུས་ཚོད་རིན་མེད་བྱོས་རོགས། འདི་ན་ཕར་ཅིག་ཞིབ་ལྟ་བྱས་བྱས་ཞིབ་འཇུག་ཞིག་གནང་དང་། དུས་འདས་པ་དབྱངས་མེད་པའི་གི་བྱ་ཚིག་ག་རེ་འདུག་དབྱངས་ཡོད་པའི་བྱ་ཚིག་དབྱངས་ཡོད་པ་ཡིན་ན་དབྱངས་ག་རེ་ཡོད་པ་དེ་གཅིག་གྱུར་ཅིག་མར་བྲིས་ཡག་ཅིག་སྤྱི་ཁྱབ་སྒྲིག་འཛུགས་རེ་བྱེད་རེད། དེ་ལ་ཡང་ཁྱབ་པ་ངེས་ཟེར་གྱི་མེད། སྤྱི་ཡོངས་ཡང་སྒྲིག་འཛུགས་དག་རེད། དུས་འདས་པ་དབྱངས་ག་རེ་འདུག་ནས་གཅིག་གྱུར་བྲིས་བསྡད་ཡག་ཅིག་འགྲེང་བུ་དང་འདྲ་འགྲེང་བུ་གཅིག་གྱུར་བྲིས་བསྡད་ཡག་ཅིག་དང་། དུས་འདས་པ་དབྱངས་ན་རོ་ན་རོ་གཅིག་གྱུར་བྲིས་བསྡད་ཡག་ཅིག་དང་། ཞབས་ཀྱུ་ཡོད་ན་ཞབས་ཀྱུ་གཅིག་གྱུར་བྲིས་བསྡད་ཡག་དེ་ཁོ་སྤྱི་ཁྱབ་ཀྱི་སྒྲིག་འཛུགས་རེ་བྱེད་རེད། ད་དེ་ནས་དུས་ད་ལྟ་བ་ལ་ཡང་དབྱངས་འགྱུར་བ་བཏང་དགོས་ཡ་དེ་འདྲའི་དམིགས་བསལ་ཅན་རེ་གཉིས་སུ་ཐོན་དགོས་རེད། ཡ་ཡ། འོ་འགྲིག་ཤག་འདི་ཚོ་དངོས་གནས་དོགས་པ་རེད། འདི་ཚོ་དཔེ་དོགས་པ་ཆེན་པོ་རེད། ལགས་སོ། དེ་ནས་སུ་ཡིན་པས། ཡོ། ཨ་ནི་རྒན་ལགས་དེ་རིང་དེ་མཚམས་བཞག་བཞག་རྒན་ལགས་དུས་ཚོད་འོ་ཕྱིན་ཚར། འོ་ཏག་ཏག་རེད། ཏག་ཏག་རེད། ངས་ཁོ་རང་ཚོས་དྲི་བ་དྲི་མཁན་ཡོད་པ་ཡིན་ན་ང་ཚོ་ཡང་ཡིག་ཐོག་ནས་ཕུལ་བཞག་ན་སང་ཉིན་ཡང་སང་ཉིན་དུ་བ་རེད་རྒན་ལགས། འོ་རེད། ཏག་ཏག་རེད། ད་སང་ཉིན་ངས་དེ་རིང་ནས་ཞིག་དུས་འགྱངས་བྱེད་མ་ཡོང་ཨ། ངས་དེ་རིང་གོ་མི་ཁ་ཤས་ཅིག་ལ་མངགས་ཐམ་བྱས་བཞག་ཡོད། ད་སང་ཉིན་ཁྱེད་ཚོས་ཧ་རུ་བ་རུ་བྱས་བྱབ་སྐྱེལ་མ་ཡོང་དུས་ཚོད་དེ་ལ་ཡ། ཏག་ཏག་ང་དེ་ཅིག་འཛིན་གྲྭ་ཚོགས་རྒྱུ་ཡོད་པ་བྱས་ཁྱེད་ཚོ་སུ་ཡིན་ནའི་དེ་སླེབས་ཐུབ་པ་བྱེད་ཤོག་ཟེར་ཨ་ཕྲུག་ཁ་ཤས་ཤིག་ལབ་བཞག་ཡོད། ད་སང་ཉིན་ནས་རྗེས་ལུས་ཐེབས་མ་ཡོང་། དེ་རིང་ཏོག་ཙམ་ཆུ་ཚོད་ཕྱེད་ཀ་མ་ཟིན་ཅིག་འདུག་ཟེར། ད་འཛིན་གྲྭ་ཚོགས་འགྱངས་ཕྱིན་སོང་། དེ་ཚང་མ་དགོངས་སེལ་ཞུ་གི་ཡིན། གུ་རུ་སྐུ་ཚེ་བཟོས་ཡོད་རེད། ད་དེ་ངས་བླ་རྒན་རེད་ག་པར་ཕྱིན་མིན་ན་ད་དོན་ཡོད་མྱུར་ཅེས་མི་འདུག་ཟེར་ཡག་སོར་ཆགས་འགྲོ་བ། ཡ་ཡ་ད་ག་མཚམས་བཞག་ཡ་ཆུ་ཡ་ཆུ་ཡ་ཆུ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། རྒན་ལགས་ཐུགས་རྗེ་ཆེ། ཡོ་ཡོ་ཡོ། ཨོ་རྒན་ལགས་ཐུགས་རྗེ་ཆེ། ཡོ་ཡོ་ཡོ་ཡོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ་གནང་།